ཧའི། ཞོགས་པ་བདེ་ལེགས། ད་ད་དགོང་ཡིན་ན་ངེད་གཉིས་ཚོགས་པ་ནང་ནས་ཇོ་རུ་གི་བཟང་བོ་དེ་གི་དབང་ཆ་དེ་ངེད་གཉིས་ལ་ཐོབ་ཡོད་རེད། དེ་ནས་འདབ་བཟང་རྒྱ་མཚོ་རེད། བུ་མོ་ཆུང་ཆུང་ལྷ་མོ་གཉིས། འོ་ཡ། གླིང་། གེ་སར། གེ་སར་གི་སྒྲུང་ལ། སྒྲུང་། འོ་ལ་སློབ་ཀྱི་དང་། དེ་ནས་འདབ་བཟང་རྒྱ་མཚོ་ར། མ་རེད། ཨ་ཅེ་དབང་ཆེན་ར། ཨ་ཅེ་དབང་ཆེན་ར། ནོར་བུ་གཉིས་ཀ། ནོར་བུ་གཉིས། བྲོ་ཆེན་སྦྱང་རྒྱུ། བྲོ་ཆེན་སྦྱང་རྒྱུ་དེ་གི་གོ་སྒྲིག་ཟེར་ཡོད། ང་ན་སོང་ངས་ཨ་ཅེ་དབང་པོ་ཅིག་རེད། ད་དེ་རིང་ང་སྡེར་གི་རྒྱག་པོ་ཡིན་ངེས་པ་ཡ། ཨོ། དབང་ཆེན་ལྷ་མོ། རྟ་མགྲིན་ནོར་བུ་གཉིས་ལ། འོ་ཡ། དེ་རིང་། བྲོ་ཆེན་ཡག་མོ་ཅིག་སྦྱང་རྒྱུ། བྲོ་ཆེན་ཡག་པོ་འཆང་རྒྱུ་ཨ། སང་ཉིན་དུས་ཆེན་ལ་ངའི་སྐུ་མདུན་ཆང་ས་ཤོག་ཨ། སྡེ་དགེ་གི་ས་ཆ་གི་ཐུན་མོང་མ་ཡིན་པའི་བྲོ་ཅིག་རེད། ཞབས་བྲོ། ཞབས་བྲོ། ཨོ། ཞབས་བྲོ། ད་ཧ་གོ་སོང་། ད་དེ་བུ་དེ་ཚོ་གི་ཞྭ་མོ་རྫིག་པོ་ཅིག་གོན། གོས་ལོག་དེ་ཚོ་ཆེན་པོ་གོན། ཨ་ནི་ཕུ་ཐུང་རིང་པོ་ཡོད་པ་བྱས། ཨ་ནི་ག་ལེ་ག་ལེ་ལྡེམ་ལྡེམ། ཡོད་ས་ཆེན་པོ་ར། ཨོ་ཡ། ཡ་ཡ་རེད་བ། དེ་རྫིག་པོ་ཞེ་པོ་ཡོད་རེད་ད། ཡོད་ཡོད་ཅིག་ཨ་འདི་སྒུག་བསྡད་ཀྱིན་ད་རེ་སྒུག་ཡོད་ད། ལགས་སོ་ལགས་སོ་ལགས། ལྷ་མོ་གི་དེ་ཡིན་ནོ། ཆེན་མོ། ཨེ། ལངས་འདུག་ནས། ལངས་འདུག་ཡ་ཡ། ད་དེ་རིང་བྱ་བ་ཡོད་ནི་རེད་གོ། ཨོ་ཡ། དེ་རིང་ཁྱེད་གཉིས་ཀྱིས་གེ་སར་གི་སྒྲུང་སང་གི་སྦྱང་དགོས། གེ་སར་གི་སྒྲུང་སྔོན་མ་སྦྱང་མྱོང་། མ་མྱོང་། ཡ་ཡ། ད་དེ་རིང་སྦྱང་སྦྱང་ནི་རེད་གོ། ཞིག་ཧྲ་ལ་ཞིག་གོ། ཨོ་ཡ། དེ་འཕྲོ་ཡོང་ཁ་ད་བཟང་ཏོག་ལོང་བས་ན་ཁྱི་བེ་ཡ་ཐོང་གོ་ཏོག་ཉལ་ཡ་ད། ཨོ་ཡ། ཡ་བདེ་མོ། ཡ། བདེ་མོ། ལྡིང་ལྡིང་ཐེག་ན། ད་ཡང་། ཨེ། ཡོང་ཚེ་ཡོད། ལོང་ཡ་ད་ནས། ལོང་ཟིན། ཡ་ལོང་། ཞོགས་པ་བདེ་ལེགས་ཀྱི། ཡ་བཀྲ་ཤིས། ང་ནང་ལ་ཡོང་སྟབས་བདེ། ད་བཀྲ་ཤིས་བདེ་ལེགས། འོ་ད་ད་ད། ཟིན་ཤེས་ཤོག་ཡ། ད་དེ་རིང་ང་ཚོ་གི་ལེ་ཚན་དེ་ཅི་རིང་གི། ཨ་ཆོ་རོ་དེ། ཨོ་དེ་རེད། ཨོ་རེད། ད་དེ་རིང་ཡི་གེ་ནང་ལྷོད་ལྷོད་རིང་གི་ལ། རེད། ད་ངེད་ཀྱིས་ཨེ་ན་སྐད་ཆ་བཤད་བསྡད་དུ་ན་རེད་མ་རེད། ད་རུང་ངེད་ཀྱིས་རོགས་པ་ཙམ་འབུལ་རྒྱུ་བདེ་སྐྱིད་ཚེ་རིང་། ཨ་ཁུ་ཉིན་བདེ་སྐྱིད་ཚེ་རིང་། བདེ་སྐྱིད་ཚེ་རིང་སོང་བཞག་ལེ་ད། ཡ་ཡ་ཡ་ཤོག་ལ་ཐོང་། ཡ་ད་བདེ་སྐྱིད་ཚེ་རིང་འབུལ་འགྲོ་རེད། ཡ་ཡ་ཡ། ཡ། ཨོ་ཡ་ད་ད་ཆ། ད་དེ་རིང་ངེད་གཉིས་ལ་ཡིན་ན་འཁྲབ་ཁྲིད་རུ་ཁག་གི་འཛིན་བཟང་དེ་སྤྲད་ཡིན་དགོས། ཅི་རེད་ཟེར་ན་སྒོ་ད་ར་སེ་ཆོག་དེ་དེ་ནི་ཆེད་དུ་ཁོ་ནང་ཆོག་གི་ད། ད་ནི། ཁྱོད་དེ་འཇོག་དང་ཚང་མ། ཁྱོད་དེ། གོ་གོ་ཟེར་གོ་ཡ་གོ་ཨ་ནོ་ཨ་ན་གོ། ཀུན་གྱི་ཀུན་དང་ལ། ཉ་ཐོ་ཐོ་མ་ཞིག་འཐེན་འདྲ་ཡ། ཉ་ཐོ་ཐོ་མ་ཞིག་འཐེན་འདྲ་ད། ཡ་གོ་གོ། སྤུ་མོ་རེད་ད་ཟེར་ན། ཨ་ཟེར། ཆུ་མ་ཡོང་བ། ཅི་ངན་ང་ཤོང་ཅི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 ། ང་ཤོང་། ཁྱོད་དེ་ཡང་ཁྱོད་ཁུར་མོ་གི་ལས་ཀྱི་བཟོ་ནི་རུ་ད་ཅིག་གི་ཤོད་དྲ། ད་ར་སྒོ་ཟེར་གྱི་དེ་གས་ནི་དོ་ངེད་ཚང་གི་འཁྲབ་ཁྲིད་རུ་ཁག་གི་ང་ལ་བལྟས་དབང་ཆ་དེ་ལས། ངེད་གཉིས་ཇོ་རུ་གི་ཤིང་ལོ་བུད་བཏང་ནི་ར། དེ་མ་དེ་ང་ཤོང་། ང་སྒོ་ཤོང་ཆེན་ང་ཅི་ཇོ་རུ། ངེད་གཉིས་ཇོ་རུ་གི་ཤིང་ལོ་ཡོད་ནོ། ད་དེ་ནས་དེ་རིང་ཁྱོད་ཁེ་རེ་འགྲོ་འདུག་ནི་ཡིན་ལོང་ལམ་ཚོ་འགྲོ་ལ་ར། མཚོ་འགྲམ་ལ། ཡིན་ལོང་ལམ་ཚོ། ཁྱོད་ཁེ་རེ། ང་ཁེ་རེ། ཁྱོད་ཁེ་རེ། ངེད་གཉིས་ཀ་ཤིང་ལོ་གི་དེ་དབང་ཆ་ཡོད་ནི་ར་ཁྱོད་གོ་སྒྲིག་ནོ། འགྲོ་འདུག་དེ་ན་གྲོང་ཚོ་ཆུང་ཆུང་རེད། དེ་ནང་ནས་ལག་ཤེས་པ་མི་རེ་ཉོ། དེ་མི་དེ་གི་ཁྱོད་ལ་དེ་མི་དེ་གི་ཁྱོད་ལ་དེ་རིང་ལས་འགན་ཆེ་རེད། དེ་གི་ཤེས་ནས་ཡིན་ན་ཁྱོད་དེ་ཉོ་འགྲོ་དགོས་ཟེར། ད་རེས་མ་ལོང་བ་གྲ་སྒྲིག་ཡིན། ད་གནམ་གཤིས་ཚོར་བུ། ཁྱོད་ཁོ་རང་འཇོག་དགོས་ནི་དེ་རང་། ཆེ་དང་མེད་དང་། གང་ན་གེ་གེ་ཨ་མ། འཇོག་མ་ཐུབ། ད་ལོང་། ཆུ་ཚོད་ལྟར་དང་། ཆུ་ཚོད་ཡ། ཆུ་ཚོད་ལྡན་ཟེར་གི་རེད་ཟེར། ད་ལོང་ཡ། དེ་ལ་ཟི་ཁ་ན། བའི་བའི། རེམ་གོ་རེམ་གོ། ཅི་ཐོ་ཅི་ཐོ་ཡོད་ག་ཁ་ཁ་གོན་རྒྱུ་གོན་དང་ཡོང་གོ་ན། ཨ་ནི་འདི་ནི་སོ་མ་ནང་རྒྱུ་གོ་ཅ་ཁ་ཁ་ད་ཅིག་ཨ་ནི་ལོ་ཡོང་གོ་ཅ་དང་ཁ་ཁ་ཤོང་ཨ་ནི་མ་ས་ལི་ད་གོ། ཨ་ནི་ཁ་བ་དེ་ཁྲོ་ནང་ཡོང་གོ་ཅི་ཨ་ནི་མི་གྲ་སྒྲིག་ལ་འདི་ཨ་མ་ཁྱོད་གང་ཡོང་ནས་ང་ཉང་ཁྱོད་ད་ག་གོ་གོ་ཅ་གོ་ཡ་ཡི་ཤ། ད་རང་གོ་ནས་ན། ཁྱོད་གང་ཡོང་། གང་འགྲོ་ན། ང་། ཨོ། ད་ང་སྤུ་ར་འགྲོ་དགོས་མ་ཤེས་ནི། དེ་རིང་ཨ་ཕྱི་མ་ཧྲོ་གོ་ནུ་ནི། ང་ནི་ཁ་ཆོ་བའི་ད་ ངས་ཁྱོད་བུ་གོ་བུ་གོ་སི་ཙམ་དེ་ཡོང་། གོ་དང་། 不好睡。 ཨོ། མ་རེད། ང་ཡར་ལངས་ན་ཚོགས་འདུ་དེ་ཚོ་ཉོ་འགྲོ་གི་མ་རེད་ཟེར། 是。 是是，ཁྱེད་གཉིས་སུ་དུ། ཁྱེད་གཉིས་ལམ་གཉིས་བཏང་སྲིད་པ། མ་རེད། ཁྱོད་ད་ནང་ང་སུ་དུ་དགོས་ཟེར། ང་སྤོ་མོ་སུ་མ་རེད་ཟེར། ག་རེ་བྱས་ཡ་དེ་ནི། ང་གཉིས་ད་ཅི་ད་སོང་མ་ཁུ་ཆོ་ཚང་མ་ཀོ་བེ་ནས་ཡོང་ངོ་། ཁྱེད་གཉིས་ཤོང་ང་ཤོང་ཅན་ཁ་སོང་ཡིན་ང་ཚེ། ག་རེ། མེད་དང་སོང་མེད། ངི་ནི་ཁྱོད་སྒོ་གདོང་ལོ་ན་ཅི་ཟིག་ང་གཉིས་ད་སོང་མ་སྒོ་གདོང་གོང་ནས། དེ་རིང་གི་ཨ་ཚ་དེ། མ་རེད། ཁྱོད་ད་རུང་འདི་ནི་ཁྱོད་འདི་ནི་བལྟས་དེ་མེད་འདི་རེད། མེད་ཡ་མ་འདི་འདི་ཉི་ལམ་ཉི་ཟ་ཁྱེད་ཉི་ལམ་ཆི་ཟིག་ཉིན་ནས། དྲ་ཟུམ་ན་ད་དྲ་ཟུམ། ཁྱོད་ངི་གེ་ཉང་དེ་རིང་ད་ལྷུག་ལྷུག་བས། མདོག་ཅིག་ཁོམ་པ་དེ་རིང་གི་མདོག་ད་ནམ་བུ་དེ་དེ་ཁྱོད་ག་ང་ཙམ་ཁྱེར་རེད། ད་ནི་བུ་ནས། ཨོ་མ། ཨོ་ཡ། ཁྲོ་ལངས་དང་། ཁྲོ་ལངས་དང་། འདི་ཅི་ཟེར་ར། རེད། ག་རེ། ད་ངའི་ཤག་པོ་རེད། བདེ་སྐྱིད་ཚེ་རིང་སྤྱིར་ན་ང་གཉིས་ལོ་བཅུ་གྲངས་ཀྱི་གྲོགས་པོ། བཅུ་གྲངས་ཚད་མ་རེད། བདེ་སྐྱིད་ཚེ་རིང་ད་ཞེ་གི་མགོ་སྐོར་བཏང་ངས་ཞེ་གི་སྐྱིད་པོ་ཟིག་ཅི་ཡོད་ན། ཨོ་དེ་ཕུ་ཡ་རྒན་ནི་ར། ཨོ་ད་ནི་ཐང་དར་ང་རྒྱ་སྒོ་དེ་ནི་ཆུ་ཤེལ་ལ་ཐོན་བཏང་ཟིག་བདེ་སྐྱིད་ཚེ་རིང་། ངོ་མ་གང་བས་མ་རེད། ད་བ་ཇོ་སི་ཀར་གཉིད་གོ། གཉིད་གོ་ཟེར། ང་ད་ནི་སྣ་ནི་ན་མདོ་གོ་ཆོ་ཤིར་སྣ་ནི་ན་སྣ་མི་དེ་དེ་རང་ཡག་པོ་མ་གཉིད་ཟ་གཉིད་ཀྱི་མ་དེ། ཨ་ལ་ད་ནང་ཇ་འཐུང་དགོས་རྒྱུ། ཇོ་ནི་མེད་ད་ཁྱེད་གཉིས་སོང་། ཀར་ད། ང་སྣ་མ། ཨ་ལ་ད་ནང་ཇ་འཐུང་དགོས་རྒྱུ། ཨ་མ་དེ་རིང་ཁོ་མི་ད་ཀོ་མོ་རང་ང་ཀི་རི་ཙིའུ། ང་ཚོ་ཡ་ལོ་མ་ཅིག་མགོ་ཡོད་དེ་ལས་མི་ངེས་པ་གོ། ད་ཅི་ཏོག་གོང་ཨ་མ་ཡི་དང་ད་ཁྱི་ཐན་རྒྱུ་ཟིག་ཟིག་ཤེས་ཀྱི་རྒྱུ་མང་སོང་ཟིག་ག་ད་འདྲ་ཟིག་ད་ནི་ཅི་ཀུན་ནི་རེ་གོང་ཨ་ག་ནི་ཁུ་ཅི་ཐང་ཡོད་ད་ངོ་མ། ད་ཀུན་ཅི་སྒོ་དང་ཡོད་སོང་ངོ་མ་འདི་ངོ་མ། ག་རེ། ཡ་ད་ངས་དེང་འཐུང་གི་ཡོང་ཨ་འགྲོ། ཁྱོད་ཚིག་ཇ་སྐུ་བ་འཐུང་གི་འཇུག་ཡ། ད་ཤོ་བ་ལོང་འདྲ། ཁྱེད་ཟ་མ་ཆི་ཟ་ན་འདོད་ན། ང་གཉིས་དེ་རིང་ཁྱོད་མགྲོན་ཡིན། ང་གཉིས་ཀྱི་ཚིག་ཇ་ཕོར་ཏོ་བསྐོལ་ནོ་དགོངས་འདུག་ཨ། འོ་ཡ། ང་ཚོ་ངས། ང་གཉིས་ཚིག་ཇ་སྐུ་བ་འདུག་གོ་ཆོག་གོ་ཨ། ཚུར་རྒྱ་ཨེ། ཨོ། ང་སྣ་དྲང་སྣ་དྲང་ང་གཉིས་ཀྱི། ད་ཤོ་མ་ལོང་མ། སྣ་ཤོང་མ་གི། དེ་རིང་ཡག་པ་གཉིད་སོང་ད་དེ་གཉིད་མ་ཞིག་ཚེ་འདི་ན། ད་མིན་ཐོབ། ད་ཁ་སང་སོང་དེ་རྫོང་སར་སོང་འཇོག་ནས་རེད་སོང་ལ། འགྲོ་ནས་དེ་ཐོག་ཁྱོད་དགུ་སྐོམ་པ་མ། དེ་ཟིན་ནས་ཁྱེད་ད་ཅི་ཧེ་ཀི་བྱ་རྒྱུ་ཟིན་ཡོད་སོང་། ང་ད་ལྟ་ཡོད་ན་ལ་མེ་ཤ་ལ་མ་གིན་སོང་ས་མེ་གི་ན་མེ། བོད་མི་ཡག་པོ་བཟོ་སི་རྫོང་སར་བོད་མི་སྣ་དྲང་བསྟན་སི། ཁྱོད་གི་སོང་ཨ། ང་ནི། ཡ་ད་ང་འགྲོ། ཡ་ད་མོ་གི་ཚིག་རྒྱག་དང་འགྲོ། མགོ་དེ་སྟག་རི་ཅིག་གི་དེ་རེད། ང་གི་བཟོས་མ་གི་ཤ་ཆེན་མོ་ཡོད། ཁ་པ་དེང་སང་ནི་མ་གི་ང་ཁ་པ་རྒྱག་ཡ་ཡ། མི་ཤར་གཏོང་སོང་། ཡ། ཨ་ལ་ཚིག་རྒྱག་དང་འགྲོ། ད་ཤོ་མ་ལོང་ང་ན་མ་གི་དེ་མ་གི་ད་རེ་མ་ཡོང་ས་ཡོད། ད་ལྟ་ཐོན་ཡོང་སོང་། ང་ཚོ་ཉེ་ས་ཟེར་མོ། འདི་ན་ཡོང་ས་ཡོད་འདི། འདི་ཐོག་ངེས་མ་ཟེར་འདི་སྒོ་ཁ་ཡོང་ས། ང་ངོ་མ་ཆུ་ཀོང་ཀོང་ན་ན་ར་ན། ཡ་ད་ང་གཉིས་ཚིག་རྒྱག་སྐུ་བ་མ་ཁྱོད་ཁྱ་ཡོང་ཅོག་ག་ད་ཡིན་ན་ད་ངས་ཁྱེད་གཉིས་ཅི་རྒྱག་ད་མ་ན་ང་ཞིག་གི་སྤྲོ་ལོང་གི། ཡ་ཡ་ཡ། ཡ་ཡ་ངས་མེད་ཁ་དགོ་ད་དགོ་མ་ཚ་རོ། ཨོ་ཡ། ཀི་རེ་ཙི་གོ་ན་ཡ། ད་མགོ་ཡོད། མྱི་མགོ་ཡོད་དེ་འདྲ་རེད། ང་གཉིད་མ་ཆེ་དབང་འགྲོ་ཚེ་དེ་ནི་དབང་པ་ཆེན་དབང་རྒྱ་གཉིས་གཉིད་མ་ཆེ། ད་རེས་ངས་ཁ་ཉིན་ཕ་མགོ་ཡོད་ཡོད། ཝེ། ཁ་དེ་ཡིན་འདྲ་ད། མགོ་དེ་རང་རྒྱ་མི་ད་དེ་ཕ་ཆེན་ཡིན་འདྲ་ད། ཙོ་ཀྲུ་སྨན་དེ། བདེ་སྐྱིད་ཚེ་རིང་སྨན་འཛུལ་དེ་ཤི་ས་འོ་དེ་འཛུལ། ཨོ། འདི་མ་རེད་མི་ད་ཁར་མགོ་བཏགས་མི་ད་ལེ་མགོ་བཏགས་མི་ད་ལེ། མ་རེད་མ་རེད་མགོ་དེ་དེ་གའི་མགོ་ཅན་ཀྱང་ཡོད། ད་མ་རེད་ཡ། དེ་མགོ་དེ་གའི་མགོ་ཆེ་གོང་དུ་ནི་ཟེར་དེ་མོ་ཟེར་རེད་ཡ། མགོ་ལ་གཡག་གི་མགོ་ཅན་བཏགས་འདུག་དེ་མོ་ཟེར་རེད་ཡ། ཕལ་ཆེར་ལོ་ཚོད་ད་ལྟ་དེ་ཕལ་ཆེར་རེད་དང་། དེ་འདྲ་སེ་མི་ལྡན་ད། ད་མགོ་མ་ན་ཅི་ཡ། ད་རང་སེམས་འདི། ཨ་ཡིན་ད་དེ་ནས་ན་མགོ་མ་ཡ་རྒྱུན་གྱི་ཆི་ཡིན་ཙིང་ས་ངས་ཁ་པར་རྒྱག་ཏུ་བྱུང་ས་ནི་ཀི་ནོ་ཡི་ཚ་ཤེས་ནོ། མ་རེད་དེ་ཕར་ཆེ་ས་ནས་ངས་ས་ནས་ཀི་ནོ་ཡོད་ཚ་ནི་འདྲ་ཟིག་ཨེ་ཡིན་ན་བསམ་ཟིག་ད་མེད་ན་ཤོག་ཡ་ད་ཅུང་མེད། མ་རེད་ཁྱི་ཁ་པར་དེ་ད་ཡ་བེད་ཀི་སོང་གི་ད་རེད། མ་རེད་མ་རེད་ཁྱོད་གཉིས་ད་རུང་ཀི་ལི་དགོས་ངས་ཁ་པར་ཁུར་ཟིག་ཡ་ག་དེ་ནོར་སོང་ན་ཐོན་ཡོང་ན་ཆི་ཟིག་ན་ངས་སྐད་ཆ་བཤད་ཡོང་ཨེ་རེད། ཨོ་ཡ། ད་ནི་ཚིག་གིས་ཀྱི་ཨ། ད་ནི་ང་ཨ་ནི་ཚུ་གྲུ་ཨ་ན་མ་ཡི་ཟེར་རོ་དེ་པ། ད་དེ་ཡོ་ཚིག་གིས་ཀྱི་གུར་ངས་ཁྱེད་ནི་སུ་དུ་སུ་མི་འདུག་ག་རེ། ཨོ་ད་ལྟ་ཚེ་ཡག་རྒྱུ་ཆོག་འདྲ། མ་གེ་མོ་དེ་ཞག་ཡི་བཟོ་སི་དེ་སློབ་གྲྭ་ནང་ལ་ཡག་ཚེ་དེ་ནས་ཚུར་རྒྱུ་ཚུར་དུས་ཚོད་ཟིག་ཐོག་ནས་སྤྲད་འདུག་དགོངས་དག་ད་མགོ་ཡག་ཟིག་དེ་འདྲ་ཡག་གི་རེད། ད་ནི་ང་གཉིས་མ་ཡིན་དེ་ད་ཡག་མགོ་ཡག་གི་རེད། ད་ངེད་གཉིས་ལ་ཁོ་སྣ་ན་དར་དེ་གི་སྨན་ཁོ་ཤོག་མགྲོན་ཁང་སྒོ་ནང་ལ་ལོ་རྒས་པ་ཅན་གི་སྡེ་དགེ་གི་མགོ་ཆ་བསྐྲུན་འདུག་མ་རེད། འོ་དེ་བཙལ་འོང་ནས་དེ་ནས་སྨན་ལོང་གི་ཟེར་མེད། དེ་ངེད་གཉིས་ཁ་པར་བཞག་སྒོ་ནང་ལ་སྒོ་ད་ནང་བཙལ་བཙལ་སྒུག་དེ་དེ། ང་ཚོ་འཆག་དེ་ངོ་མ་འཆག་དགོས་མོད། འཆག་ལས་ཀར་བརྩེགས་ཏོག་དེ་དེ། དེ་ནི་སྐད་ཆ་བཤད་འདི་འོང་ད་ཁྱེད་གཉིས་ལ་ད་ར་ང་ལ་ད་ནང་ཞོགས་པ་ལ་ངའི་མེད་གི་དེ་གི་ལན་ཡིན་ཟེར། ལྷ་དབང་ལྷ་ཡི་ལོངས་སྤྱོད་ཆེན་པོས་བརྒྱན། མི་དབང་མི་ཡི་འབྱོར་པ་ཆེན་པོས་ཐོབ། ཀླུ་དབང་ཀླུ་ཡི་ནོར་བུ་ཆེན་པོས་ཕྱུག་འཇིག་རྟེན་ཕྱུག་པོ་གསུམ་གྱི་བཀྲ་ཤིས་ཤོག་གེ་སར་མངོན་ཤེས་རྫུ་འཕྲུལ་འགྲན་ཟླ་མེད། ཤ་ལུ་དཔའ་རྒོད་སྙིང་སྟོབས་འགྲན་ཟླ་མེད། འཕྲོ་མཐུན་འཕྲོ་ཐོག་བཀྲ་ལོ་འགྲན་ཟླ་མེད། འབྲལ་མེད་མི་ཕོ་གསུམ་གྱི་བཀྲ་ཤིས་ཤོག་རྒྱ་བཟའ་རྒྱལ་བའི་བསྟན་བཅོས་ཐབས་ཀྱིས་གྲོལ། བལ་བཟའ་བལ་པོའི་མཆོག་ཏུ་རྫོངས་སུ་ཐོབ། འབྲུག་མོའི་འབྲུག་ལྟར་གྲགས་པའི་གཏམ་རྒྱུད་ཤོག་ཡ་མཚན་བུད་མེད་གསུམ་གྱི་བཀྲ་ཤིས་ཤོག་ལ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 ་རེ། ཐ་ལ་ཏེ་ཐ་ལ་ཐ་ལ་རེ་ཡ། ས་འདི་དེ་ས་ངོ་མ་ཤེས་ན། ས་ཤེས་སུ་ཡོད། དེ་རིང་ང་གཉིས་ཡིན་གན་འདྲ་བོ། གླིང་སྒྲུང་། གླིང་སྒྲུང་རེད། གླིང་སྒྲུང་། ཁྱོད་གཉིས་དེ་ཆ་མ་དང་འདྲ་ཡོད། གྲོགས་གཉིས་དེ་ཟླ་གྲོགས་ཤེས་འདྲ་ཡོད། ཡིན་གྱི་རེད་གོ་འདི་ཡིན་གྱི་རེད་གོ། སྤུན་གཉིས་དེ་པ་དེ་དེ་འདྲ་ཡོད། གྲོགས་སྦལ་པ་འདྲ་ཡི་རྩ་བ་ལ་ཡ། ལུས་སེམས་ཆེ་རྒྱ། ངན་འདྲ་ཟིན་ཟིག་གི་གེ་སར་ཁུར་ཀྱང་ད་དཔེ་ཆ་དེ་དག་དགེ་རྒན་ཁ་ནས་ཚིག་ཟིག་གོ་ནི་རེ་ཡོད་དུ་དག་ཡེ་ཆོག་གི་ར་ཅན་དག་ཚིག་རེ་བཤད་གི་འདུག་གི་ད་རང་གི་དངོས་སུ་རྒྱུས་ལོན་འདྲ་ཅིག་སློབ་སྦྱོང་འདྲ་ཡིན་མ་མྱོང་། དགེ་རྒན་གཉིས་ཤིག་གི་ཅིག་ཟེར་གི་ནི་རེད། ལོ་70ཐོན་ཟིན་གི་མྱི་ཟིག་མི་རིགས་གི་ཞིག་གི་བལྟས་ན་ངོ་གི་འཛུམ་མདོག་ར་ཞིག་གི་ཚིག་བལྟས་ན་ཞིག་གི་དོ་ཞིག་གི་ས་རི་ཟེར་གི། ང་ཞེས་པའི་ལྟ་བ་རི་མོ་ཡིན་ཡ། གེ་སར་ཡིན་ནི་རེད། གེ་སར་ཡིན་ནི་རེད། མ། མ་ཤེས། གླིང་སྒྲུང་གི་ནང་ཅིག་ཡིན་རྒྱུ་རེད། གེ་སར་ཡིན་ནི་མ་ཤེས། མ་གོ་དེ་ལོ་ལ་འབྲེལ་བ་མེད་ཡ། ཁྱེད་རྣམས་ཐུགས་ལ་དེ་ལྟར་ཞོག་དགེ་རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངས་ངའི་མྱིང་ངོ་སྤྲོད་ཐུང་ཐུང་ཟེར་ཡ། ལགས་སེ་ལགས་སེ། རེད་རེད་རེད། ངའི་མྱིང་ཟླ་བཟང་རྒྱ་མཚོ་ཟེར། ལགས་སེ། མཚོ་སྔོན་ཞིང་ཆེན་རྨ་ལྷོ་རེབ་གོང་གི། ལགས་སེ་ལགས་སེ། རེད་རེད་རེད། ངའི་མྱིང་བསྟན་འཛིན་ལྷ་མོ་ཟེར་ན། ལགས་སེ་ལགས་སེ། ཀན་ལྷོ་རྨ་ཆུ་གི་ཡིན། ལགས་སེ། རེད། བཀྲ་ཤིས་བདེ་ལེགས། དགེ་རྒན། དེ་རིང་ང་གཉིས་ཀ་གླིང་ག་འཛོམས་ནི་རེད། ལགས་སེ། ཆི་ཟེར་གི་གླིང་སྒྲུང་ཙི་གེ་ཟིག་སློབ་སྦྱོང་དགོས་ནི་དེ་ཁྱོས་ང་གཉིས་ཁྲིད་ན་ཆོག་གི། ཆོག་གི་ཆོག་གི་ཆོག་གི། ད་གླིང་སྒྲུང་སློབ་སྦྱོང་བྱེད་ཀྱི་དེ་དཔེ་མ་སྲིད་པ་ཡག་པོ་རེད། ད་ང་འདྲ་བྱས་ན་ད་ལོ་ལོ་70ཐལ་ཟེར་རེད། ད་ལོ་ཆེ་པོ་རེད། 73། ཨོ་དེ་ནས་གེ་སར་ནོར་བུ་དགྲ་འདུལ་གི་ད་ཁོ་རའི་ལོ་རྒྱུས་དེ་མ་འོངས་པ་ལ་ཕྱི་རབས་ལ་བཞག་པ་བཟོ་དགོས་དུས་ད་གཙོ་ཆེ་བ་དེ་འདྲ་སློབ་ཕྲུག་ཐམས་ཅད་ལ་སྒྲུང་སློབ་རྒྱུ་དེ་ད་ཨང་དང་པོ་རེད། དེ་མ་འོངས་པ་ལ་ད་དེ་དཔེ་མ་སྲིད་པ་ཡག་པོ་རེད། བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ཁྱེད་རྣམ་པ་གཉིས་དེ་རིང་སྒྲུང་ད་ཅི་འདྲ་འདྲ་ཅིག་ད་ཆི་ཟེར་གོ་ནི། ཡིན། ཁྱེད་དེ་ན་ང་གཉིས་ཀ་གང་བསམ་ན་འཚམ་གི། ད་གཙོ་ཆེ་ད་གེ་སར་སྒྲུང་གི་ནང་ནས་ད་འཁྲུངས་ལས་མེ་ཏོག་ར་བ། ལྷ་ལས་དཀར་ཚེ་དགོས་གི་རྟ་རྒྱུག་ནོར་བུ་ཆ་བདུན་གི་ནང་ད་གེ་སར་གཙོ་ཆེ་ད་རྟ་རྒྱུག་ནོར་བུ་ཆ་བདུན་ནང་ཇོ་རུ་དེ་ད་ཁོ་རུ་རྒྱལ་ས་བཟུང་བ། ཇོ་རུ། དེར་གེ་སར་གི་གཙོ་ཆེ་མཛད་རྗེས་བྱུང་ས་ར་ད་དེ་འདྲ་ཅིག་དགོས་ན་མེད་ལེ། ཁྱེད་རྣམ་པ་གཉིས་ཀྱིས་བཙལ་ན་དེ་དགའ་ས་ཡོད་གི་རེད། རེད་རེད་རེད་རེད། ཨོ་ཡ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། མ་རྩ་འདི་ན་འབྲུག་མོ་ལ་སྒྲུང་ངོ་གསུམ་གི་ལྔ་ཅིག་ཡོད་ནི་རེད་རེད། རེད། དེ་ནི་གེ་སར་འདྲ་ཅིག་ན་ཕལ་ཆེར་སྒྲུང་ངོ་དེ་ནི། མདོ་ཆེན་བཞི་ལ་ཀླུ་ཆེན་བཞི། རྫོང་ཆེན་བདུན་ལ་ཀླུ་ཆེན་བདུན། དཔེར་ན་ད་ལྟ་གེ་སར་ཁེར་མ་དེར་དེ་ནི་སྒྲུང་ངོ་11་12་ཡོད་ནི་རེད། ད་དེའི་ནང་ལ་གཙོ་ཆེ་བ་ད་དེ་རིང་གེ་སར་ནོར་བུ་དགྲ་འདུལ་འཕྲང་ཆེན་ཟེར་ནས་དེ་ད་ནི་ཁོ་རུ་ད་འཕྲང་ཆེན་ཟེར་ནས་ཟེར་དུས་ད་འཕྲང་ཆེན་པོ་འཚོགས་ས་ནས་དེ་ནི་ཁོང་གི་གླིང་གི་ར་ད་དེ་དེ་རིང་རྟེན་འབྲེལ་གྱི་ཆེད་དུ་ལ་དེ་ནི་ཁྱེད་སློབ་ཕྲུག་ཁྱེད་ལ་དེ་ཙམ་མ་འོངས་པ་ཁྱེད་ལ་དེ་ནི་ཤེས་རབ་ལ་དགའ་པ་ཡོད་ཟེར་གྱི་ཁྱེད་ལ་དེ་ནི་འབྲུག་མོའི་དགོས་ཚུལ་དྲིས་ནས་རྩ་དུས་དེ་ལ་འབྲུག་མོ་ནི་ཤ་སྦྲང་མ་དཀར་མོ་བཤད་པ་རེད། ད་མ་འོངས་པ་ལ་འབྲུག་མོ་གི་རྒྱུན་འཛིན་པ་ཅིག་རེད་ལུགས་ཀྱི་རྟེན་འབྲེལ། རེད། ཁྱེད་གེ་སར་ནོར་བུ་དགྲ་འདུལ་གྱི་རྒྱུན་འཛིན་པ་རེད་ལུགས་ཀྱི་རྟེན་འབྲེལ་གྱི་ཆེད་དུ་དེ་ནི་སྒྲུང་ངོ་དེ་གཉིས་ཁྱེད་གཉིས་རྩ་ རེད་རེད་རེད། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་ཡ། འུ་ཆ་ཁྱེད་ཀྱི་འདི་ནས་བཙོག་བཏང་ཡིན། དགེ་རྒན་གི་འུ་གཉིས་ཀ་ང་གཉིས་ཀ་ཁིར་ཁིར་དེ་ག་བལྟས་ན་ཆོག་རྒྱུ་རེད། ཆོག་རྒྱུ་ཆོག་རྒྱུ། རེད་ཆོག་རྒྱུ། ཡ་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 ཡ། ཨོ་ཡ་ཨོ་ཡ། ཨོ་ཡ། ཡ་གི་ཆེ་ཙོག་ཨོ་ཡ། ཨོ་ཡ། ད་ལོ་ཆེ་བོ་རེད་ཚ། རེད། དེ་ན་ལོ་ཆེ་བོ་མ་རེད་གི། ཨོ་ཡ། ད་ཁྱོད་གཉིས་ཀ་ཡང་བླངས་ན་བ་གི། ངས་སྒྲ་བླངས་བཞག་ད་གི། ཡ་ཡ་ཆོག་ཆོག་ཡ་ཡ་ཡ། ཁྱོད་ཁ་པར་ནང་གི་སྒྲ་ན། ཡ་ད། ཡ་གི། ཁྱོད་སྒྲ་བླངས། ཨོ་ཡ་ད། སྒྲ་བླངས་སོང་སྒྲ་སོང་། ལ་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 རེ་ཡ། ལ་ཐ་ལ་ལ་མོ་ཐ་ལ་རེ་ཡ། ལྷོ་འཛམ་གླིང་ཡོངས་ལ་འོང་བྱུང་གི་ཡ། ང་སེམས་ཅན་སྐྱེས་བུ་མིན་པ་མེད་ཡ། འབྲུག་གཅིག་གི་གླིང་གི་གོ་ཡི་ད་ཡ། ད་ཅུང་གི་ཡེ་འོ་མིན་པ་མེད་ཡ། དགྲ་འདུལ་བའི་ཐབས་ལོ་མཛད་ལ་ཡ། ལེགས་པ་དུ་ཁོང་ན་སུ་ཡོང་མེད་ཡ། ད་དང་པོ་ཁྱོད་ཀྱིས་དེ་སྦྱོང་ཧོ་རེད། ཨོ་ཡ་དགེ་རྒན་ཡ་ད་འདི་ སྦྱོང་། ད་ང་འདི་བླངས་འཇོག་གོ་དགེ་རྒན། གོ། ཡ་ཡིན། ཨོ་ཡ་ད་འབྲུག་མོའི་དགོས་ཚུལ་དྲན་རྒྱུ། ལ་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 རེ། ཐ་ལ་ཐེ་ཐ་ལ་ཐ་ལ་རེ་ཡ། མི་ང་ཐོང་ང་ངོ་མ་ཤེས་ན། ཤ་སྦྲང་མ་དཀར་མོའི་བཤད་པ་ལ་ཡ། གླིང་སེང་ཆེན་རྒྱལ་པོའི་བཙུན་མོ་ལ། དགའ་ཤ་ལུས་སེ་ཀྱང་འབྲུག་མོ་ཡིན་ཡ། ལོ་འདི་དེ་ལོ་ངོ་མ་ཤེས་ན། ང་སེ་ཀྱང་དགོས་སེ་གྲོན་རྒྱུ་ཡིན་ཡ། ད་དང་པོ་ཁྱོད་དེ་སྦྱོང་ཧོ་རེད། ཨོ་ཡ། ཨོ་ཡ། དེ་ནས་དེ་ཤེས་ཚར་དུས་དེ་ནས་འོ་མུ་མཐུད་ཡ་ཙ། ཨོ་ཡ། ཨོ་ཡ་དགེ་རྒན་ཨོ་ཡ། དེ་ནས་ད་ང་གཉིས་མ་ཡི་ཟེར་སོང་སྦྱང་འཇོག་མོ་ཆི་ཟེར་གི་ང་གཉིས་ཡ། རེད་རེད། ཨོ་རེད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 ་ཆོག་གི། ད་ང་ཨ་ན་འདོན་དུས་དེ་ནས་ཁྱེད་གཉིས་སྦྱོང་ཚར་དུས་ད་དེ་ནས་རྒྱུགས་སྤྲད་ཡི་ཧོ་རེད། ཡ་དགེ་རྒན་ཡ། ཁྱོད་ང་གཉིས་ཀ་སེམས་ངར་གི་འདུག་ག་དགེ་རྒན། ཡ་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 ཚེ་ ཡ་དགེ་རྒན། བཀའ་དྲིན་ཆེ། ཨོ་ཡ། ཡ་སྦྱོང་འདི་རིག་གི་འཇོ། ཨོ་ཡ། ཨོ་རྒན་ལགས་ཁོང་གཉིས་སྐུ་ཁམས་བཟང་། རྒན་ལགས་རྣམ་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་རྒན་ལགས་ང་གཉིས་དེ་ང་ཚོའི་གི་སྡེ་དགེ་གི་བྲོ་ཆེན་སྦྱང་ག་ཡོང་བ་ཡིན་ལ། ལགས་སོ་ལགས་སོ། ལགས་སོ་ལགས་སོ། ང་དབང་ཆེན་ལྷ་མོ་ཟེར། ཨོ་ལགས་སོ། ངའི་མིང་ལ་རྟ་མགྲིན་ནོར་བུ་ཟེར་ཡིན་ལ། ལྷ་ས་ནས་ཡོང་བ་ཡིན། ལགས་སོ། རྒན་རྣམ་པ་གཉིས་སྡེ་དགེ་ལ་ཕེབས་པ་དགའ་བསུ་ཞུ་གི་ཡིན། ཐུགས་རྗེ་ཆེ་ཐུགས་རྗེ་ཆེ། དེ་རིང་ད་བྲོ་ཆེན་སྦྱོང་དུས་སྡེ་དགེ་གི་སྲོལ་རྒྱུན་གྱི་བོད་གོས་དེ་གོན་རྒྱུ་གི་གོ་སྐབས་རག་སོང་། ཡིན་ན་ཡང་ད་དེ་ནང་ནས་སེམས་ཕངས་ཤོས་ཟེར་ནའང་སེམས་ན་ཆེ་ཤོས་ཟེར་ནའང་སྐྲ་དེ་ལྷག་ཏུ་མ་དེ་ལ། ཨོ་ད་དེ་སྔོན་ཆ་བཞག་པ་ཡིན་ན་ང་ཚོ་སྡེ་དགེ་གི་བྲོ་ཆེན་ཟེར་བ་ང་དེ་རྒྱུས་མངའ་ད་དེ་འདྲའི་ལོན་མྱོང་མེད། ཨོ་རྦད་དེ་ལོགས་ཀ་རེད་ཤག་ད་ཡིན་ཡ་བྱས་ན་ཚང་མ་ལོ་ཕྱུ་པའི་ཁོངས་ལ་རེད་བ། ཡིན་ནའི་ལས་གར་སོང་བའི་སྡེ་དགེ་གི་དེ་བ་གི་ཕྱུ་པ་དེ་ཡིན་ན། ཁམས་པའི་ཕོ་གསར་གི་གོན་ཡ། ཡང་རྒྱུ་ཆ་དང་དེ་བཞིན་གྱི་བཟོ་ལྟ། གཙོ་བོ་དེ་ཁྱད་ཆོས་དེ་དེ་རིང་ངའི་སྣང་བ་ལ་ཤར་ཡ་དེ་ཕུ་ཐུང་དེ་རིང་པོ་ཞེ་པོ་ཅིག་འདུག་ཕུ་ཐུང་དེ་རིང་པོ་བྱས། ཨ་ནི་དེ་ནས་རྒྱན་ཆ་བཏགས་ཡ་དེ་གས་གའུ་དང་དེ་ཚོ་དེ་ནས་མར་ཅིག་བཏགས་ཡ་ཞིག་ཐོག་ཁ་ གང་ཅི་ལྟ་ཡ་མང་པོ་རེད་ཤག་ཁྱད་ཆོས་ལྡན་པའི་གུག་ལོ་ཅིག་རེད་ཤག་ལྷས་ད་དཔེ་མ་འདྲ་གི་གུག་ལོ་ཅིག་རེད་ཤག་རྒན་ལགས་མཚན་ལ་ག་རེ་ཞུ་གི་ཡོད་ན། ང་འཇམ་པ་ཟིག་རེད། རྒན་འཇམ་པ། འཇམ་པ་ཟིག་སྡེ་དགེ་བྲོ་ཆེན་གྱི་རྒྱུན་འཛིན་པ་གཅིག་རེད། ཨོ་སྡེ་དགེ་བྲོ་ཆེན་གྱི་རྒྱུན་འཛིན་པ་གཅིག་རེད། འཇམ་པ་རྒྱུན་འཛིན་པ། ང་སྡེ་དགེ་བྲོ་ཆེན་རྒྱུན་འཛིན་པ་བཀྲ་ཤིས་ཚེ་སྐྱིད། བཀྲ་ཤིས་ཚེ་སྐྱིད། བཀྲ་ཤིས་ཚེ་སྐྱིད། བཀྲ་ཤིས་ཚེ་སྐྱིད་ས། ལགས་སེ། ལགས་སེ་ལགས་སེ། ངོ་མ་ད་སྡེ་དགེ་གི་བྲོ་ཆེན་ལ་འདི་ལོ་རྒྱུས་རིང་པོ་ཡོད་ར་གི། ལོ་རྒྱུས་དཔེ་མི་སྲིད་པ་རིང་པོ་ཡོད་རེད། ཨ་ནི་རྒན་ངེད་གཉིས་ལ་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུ་རོགས། ལགས་སེ། སྡེ་དགེ་བྲོ་ཆེན་འདྲ་བྱས་ན་སྔོན་མ་ནས་ལོ་ངོ་སྟོང་ཕྲག་གི་ཡར་སྔོན་གྱི་ལོ་རྒྱུས་སྐད་ཅིག་རེད། ལགས་སེ། ནི་གེ་སར་རྒྱལ་པོ་གི་སྐབས་ཀྱི་བྲོ་ཡིན་ཟེར། ལགས་སེ། དེ་ནི་གེ་སར་རྒྱལ་པོ་དེ་ཡེ་ད་པི་རྒྱ་གར་དུ་ཕི་མཐོ་འདྲ་འགྲོ་དུས་དེ་ངེད་ཚོ་སྡེ་དགེ་རྒྱལ་པོ་སྡེ་དགེ་རྒྱལ་པོ་དེ་ཁོར་རྒྱལ་ས་འདྲ་ཚུར་བཟུང་། ལགས་སེ། དེ་ནས་ཁོར་སྡེ་དགེ་བྲོ་ཆེན་ཟེར་མི་དེ་རེད་ཟེར་ཟེར། ལགས་སེ། གཉིས་དེ་དེ་དུས་དེ་འདྲ་ཡི་ཏོག་ཟེར་བའི་སྔོན་ལས་གླིང་བྲོ་འདྲ་ཞིག་ཏོག་རེད། གླིང་བྲོ། གླིང་བྲོ། གླིང་བྲོ་རེད། དེ་སྡེ་དགེ་འདི་བྲོ་ཟེར་སྡེ་དགེ་རྒྱལ་པོ་ཁོ་རའི་དབུ་གུ་ལས་ཚེ་ང་ཚོ་འདི་ཀོ་ནོ་གི་དེ་བྲོ་དོན་དེ་དེ་སྡེ་དགེ་འདི་བྲོ་ཏོག་ཟེར། ཨོ་སྡེ་དགེ་བྲོ་ཆེན་ཟེར་རེད། འདི་བྲོ་ཟེར། བྲོ་ཆེན་ཟེར་ན་འདི་བྲོ་ཟེར་ན་ཅི་རེད་ད། ལགས་སེ། ཨ་ནི་གི་འདི་བྲོ་ཟེར་རེད། ཁོ་རའི་གི་རྒྱལ་པོ་ཁོ་རའི་གི་འདི་བ་ཚང་གི་ཆང་གི་ལས་རེད། དགུ་ལར་དགུ་ལར་བྲོ་ཆེན་འདྲ་གྱི་ན་ད་རིམ་པ་གསུམ་ཡོད་རེད། ལགས་སེ། སྡེ་དགེ་རྒྱལ་པོ་དབུ་གུ་མཛད་ནས་དེ་ནས་འདི་ཀོ་སུམ་ཅུ་ཟེར་འདི་ཀོ་ཡོད་ལ། ཨོ་སུམ་ཅུ། འདི་ཀོ་དེ་གི་སྡེ་དགེ་རྒྱལ་པོ་འདི་ལ་བྲོ་དོན་གྱི་དེ་ལ་འདི་བྲོ་ཟེར་རེད། དེ་འདི་ཀོ་ད་ཕི་ལུང་ཁུག་ལ་འདི་ཀོ་ཡོད་ཀྱི་དེ་འདི་གི་དེ་དབུ་གུ་ཞིག་ལ་ཚེ་ང་ལོང་འདྲ་དེ་གི་བྲོ་དོན་གྱི་དེ་ལ་དེ་ནས་ཡུལ་བྲོ་ཟེར་རེད། ཡུལ་བྲོ། ཡུལ་བྲོ་ཟེར། ལགས་སོ། དེ་ནས་དེ་མིན་པ་ཞིག་དབུ་གུ་ཅི་ཡང་མེད་མི་ཞིག་ཁ་རོག་རྩེད་མོ་འདྲ་རྩེ་བྲོ་ཆང་གི་ཅི་ཡར་དེ་ལས་མཐའ་བྲོ་ཟེར། མཐའ་བྲོ། མཐའ་བྲོ་ཟེར། འདི་བྲོ་ཡུལ་བྲོ་མཐའ་བྲོ་ཟེར་རིམ་པ་གསུམ་འདྲ་ཅི་ཡར། རིམ་པ་གསུམ། ལགས་སོ། ཨ་ནི་གི་འདི་བྲོ་ཡུལ་བྲོ་མཐའ་བྲོ་ཟེར་ར། རེད། དེ་ཚང་གི་རྒྱན་ཆ་ལ་ཅི་ཁྱད་པར་འདྲ་ཡོད་ལེ་རེད། རྒྱན་ཆ་སྡེ་དགེ་རྒྱལ་པོ་དབུ་གུ་ལས་འདི་ཀོ་གི་འདི་ལ་བྲོ་བརྡུང་འདི་འདྲ་ཅི་ན། ཞྭ་མོ་འདི་གྱོན་ལ་མ། དེ་གྱོན་ལ་མ་རེད། གྱོན་ལ་མ། འདི་བྲོ་ལ། འདི་བྲོ་ལ་གྱོན་ལ། འདི་གྱོན་མ་རེད་ས། ལགས་སོ་ལགས་སོ། འདི་བྲོ་ཟེར་འདི་ཤ་ཅ་ལག་ཅིག་སེམས་ཅི་རེད། ཏོག་ཀེག་ཚ་ལ་ཏོག་བ་ཅི་རེད། ཨོ་ཚ་ལི་མ་པོ་ཡིན། ཨོ། དེ་ཁོ་རུ་དཔོན་པོ་ཤ་ཡིན་ཟེར་དཔོན་ག་དཔོན་ག་འདི་ཀོ་ཟེར་ཞིག་དེ་སྡེ་དགེ་རྒྱལ་པོ་ཞིག་ད་ཁོ་རུ་གླིང་འདྲ་ཞིག་ད་དཔའ་ཐུལ་གི་ཚུལ་རེད་ལེ། གེ་སར་རྒྱལ་པོ་འདྲ་ཡིན་ད་དཔའ་ཐུལ་30་ཟེར་ཡོད་ད་ལེ། རེད་རེད་རེད། ད་སྡེ་དགེ་རྒྱལ་པོ་ལ་འདི་ཀོ་42་སེམས་ཅི་ཟེར་རེད། དེ་དེ་དཔོན་པོ་ཤ་ཡིན་ཟེར། དེ་དཔོན་པོ་ཤ་ཡིན་དེ་ད། ཅ་ལག་དེ་བྱས་དེ་དེ་མིན་ཆེ་ཡིན་མིན་ཅི་བ་རེད། ནང་ལ་ཁུལ་སེར་པོ་ཅི་ཏོག་ཅི་རེད་འདི་ཀོ་ན་ལོ། དེ་དེ་མིན་ཆེ་ཅི་བ་རེད་དེ་འདི་བྲོ་ཟེར། ཁོ་རེ་གོ་ས་རྟགས་མཚན་འདྲ་ཅིག་ཟ་ག་ལེ། དཔོན་པོ་ཤ་ཡིན་དེ་ངོ་ལོང་འདྲ་གི་ཅན་ལི་ཐོ་ཏོང་ཡལ་མ་རེད་ཟེར། ལགས་སོ་ལགས་སོ། དཔོན་ག་ཟེར་དེ་ཁོ་འདི་ཀོ་གི་ཅན་ཅི་རེད། དེ་ནས་འདི་ཀོ་དབུ་གུ་ཞིག་ལ་ཚེ་ངོ་ལོང་གི་བྲོ་དོན་དེ་དེ་འདི་མགོ་དཀྲིས་ཟེར་འདི་ལ། འདི་ལ་མགོ་དཀྲིས། མགོ་དཀྲིས་ཟེར་འདི། མགོ་དཀྲིས། ཡུལ་བྲོ་དོན་དེ་དེ་ཅན་ཅི་རེད། ད་ཡུལ་བྲོ་གི་ཆེ་ཨ་ན་མ་ན་འདི་རེད། ཡུལ་བྲོ། ཡུལ་བྲོ་དོན་དུ་ཆེ། ལགས་སོ། དེ་རིང་ཆེ་དེ་ཡུལ་བྲོ་རེད་པས། ཡུལ་བྲོ། ཡུལ་བྲོ་ཆེ། ཨ་ནི་བུ་མོ་དེ་རེད་དེ་ཡུལ་བྲོ་ཆེ་རེད། རེད་ཡུལ་བྲོ་ཆེ་རེད། འབྲིང་། འབྲིང་། ད་སྣང་སྤྲོ་འདི་ཟེར་གི་གི་ས་ཤེས་ཙེ་འདི་དེ་ཆེ་འདི་རེད་ཟེར་ང་ཆེ། ཨོ། དེ་རིང་ཡུལ་གཅིག་ལ་མགོ་ལ་ནི་ཤེས་མེད་འགྲོ་ཤེས། མགོ་ལ་ང་ད་ནང་ནས་མགོ་གེགས་ལྷ་ཚོགས་སུ་ཅི་ལྷ་ནི། འཕྲོ་བརླག་ཅིག་རེད་དེ་ཡ་ངོ་མ་ད་ནང་དེ་ལྷ་རྒྱུ་རོགས་མ་བྱུང་། དེ་ནི་དེ་རིང་འུ་ཚང་གི་ཅི་འཆང་གི་ལས་ཤོག་ད་དེ་རིང་ངེད་རིགས་ཚང་གི་ཡུལ་བྲོ་སེམས་དེ་འཆང་གི་རེད། ཡུལ་བྲོ། ཨ་ནི་གི་ཡུལ་བྲོ་ནང་ལ་ཡང་ཁོ་རའི་རྣམ་པ་མང་པོ་ཡོད་ཀྱི་ར་རིགས་ཟེར་གྱི། བྲོ་གི་ནང་ལ་རྣམ་པ་མང་པོ་ཡོད་རེད། དཔེར་ན་དང་པོ་འཛོམས་དེ་འཛོམས་བྲོ། འཛོམས་བྲོ། འཛོམས་བྲོ་ཟེར། དེ་ནས་བྲོ་འཆད་པ་འབུལ་ཟེར། བྲོ་འཆད་པ་འབུལ། དེ་ནས་རྟེན་འབྲེལ་སྒྲིག་རྒྱུ་འདྲ། བྲོ་སྒོ་ཕྱེ་རྒྱུ་འདྲ་ཟེར་ཡོད་རེད། དེ་ནས་དབུགས་བྲོ་ཟེར་ད་ཨ་ན་མ་ན་དབུགས་བྲོ་ཟེར་གྱི་འཆང་གི་རེད། ད་ཤི་དགོས་ཤི་དགོས་རེད་འདུག་ད་འགྲོ་ལ་ཡིན་ཟེར་ཟེར་གི་འགྲོ་རོ་ཟེར་གྱི་འཆང་གི། ད་འགྲོ་རོ་ཟེར་ན་ཤི་རོ་ཟེར་ན་ཅི་རེད། ཅི་འཆང་གི་ད་ང་ཚོ་འགྲོ་ཤི་ཟེར་ཡོད་ཟེར། དེ་དེའི་ཚོགས་ཐོག་ལ་བཀྲ་ཤིས་ཟེར་གྱི་རྒྱུ་དེ་ནས་བཀྲ་ཤིས་རྒྱུ་ཚ་དེ་བྲོ་ཚོགས་རེད། བྲོ་རིམ་པ་མང་པོ་བཤད་རྒྱུ་རེད། དེ་རང་མང་པོ་ཡོད། མང་པོ་ཡོད་རེད་ངོ་མ་བཤད་ན། ལགས་སེ་ལགས་སེ། ཨ་ནི་གི་དེ་རིང་འུ་ཚོ་འཆང་རྒྱུ་དེ་འཛོམས་བྲོ་རེད་དོ། དེ་རིང་ངེད་ཚོ་ངོ་མ་བཤད་ན་འཛོམས་བྲོ་ཅིག་འཆང་གི་རེད་དེ་ད་དུས་ཚོད་གྲང་མོ་ཡོད་ལ་མ་ར། འཛོམས་བྲོ་དང་བྲོ་འཆད་ཁྱད་པར་གཉིས་ཆ་འཇོག་རེད་ཟེར་བྲོ་ཅིག་རེད། དེ་ཐད་ངེད་ཚོ་ཅིག་འཆང་གི་རེད། ལགས་སེ་ལགས་སེ། གི། དེ་ནས་འུ་ཚོ་བྲོ་ཆས་སྡེ་དགེ་བྲོ་ཆས་དེ་འཆང་འོང་དུས། བུ་ཚོ་ཨ་ན་འདྲི་བུ་མོ་ཚོ་ཨ་ན་འདྲི་འཆང་རེ་འཆང་རེ་བྱེད་གི་ལེ་རེད་དོ། མ་རེད་མ་རེད། དེ་ཚོ་སྡེ་དགེ་འདི་བྲོ་ཟེར་ན་མི་ཤེས་བྲོ་ཆས་ཟེར་ན་ད་སྡེ་དགེ་བྲོ་ཆས་ཟེར་ན་ཅི་རེད་དེ་འདྲ་འཆང་འོང་དུས། དང་པོ་བུ་ཚོ་འཆང་རེད། བུ་ཁོ་རུ་40་ཡན་ན་20་20་བྱེད། རུ་གཉིས་སྒྲིག་དེ་འཆང་ལ་རེད། དེ་བྲོ་ཡི་ཚད་འཆང་ཚར་དུས་དེ་བུ་ཚོ་དེའི་མིང་སོང་རེད། དེ་བུ་མོ་ནང་མིང་འཆང་དེ་འདྲ་ཞིག་ལྟད་མོ་ལྟ་ཅིག་ཡེ་ད་དེར་ཉིན་གང་། དེ་འདྲ་བྲོ་གི་འགྲོ་ལུགས་འདྲ་ཞིག་དེ་འདྲ་རེད། ཝ་ཡ་ཝ་ཡ་ཝ་ཡ། ལགས་སེ། འགྲོ་ལུགས་དེ་འདྲ་ཞིག་རེད། ད་དེ་རིང་ང་ཚོ་ཉི་མ་གང་བསྐྱངས་ཡིན་ད་ན། ཉི་མ་ཉིན་མཚན་ཉིན་གསུམ་ཙམ་བསྐྱངས་ན་ཆོག་ཉིན་མཚན་གསུམ་ཙམ་བསྐྱངས་འདུག་ ལགས་སེ་ལགས་སེ། སྡེ་དགེ་བྲོ་ཟེར་གྱི་ཉི་མ་གཉིས་བརྡུང་ན་བརྡུང་ཐུབ་མ་ཟེར་རེད་གོ། བྲོ་མང་པོ་ཡོད་སྐད་ཆ་རེད། རེད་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 རེད། མ་སྔ་མོ་འདྲ་ཅིག་ཡིན་ན། མྱི་རྒན་གོག་གྲོང་ལོ་100་ཞིག་རེད་ཟེར་ལེ། 70་100་ཞིག་རེད་ཟེར་འདུག་རྐང་པ་འགྲོ་མི་ཐུབ་དེ་གི་མཛུབ་ཞིག་བཙལ་རེད་གོ་འདྲ་ཞིག་མཛུབ་བྲོ་བྱེད། ཨོ་མཛུབ་བྲོ་ཞིག་ལེ། བྲོ་འདྲ་ཞིག་རྐང་པ་འགྲོ་ཐུབ་མ་ལེ། མཛུབ་ཨོ་ཟེར་ཚེ་བཙལ་རྒྱུ་ཡོད་རེད་དེ། ད་དེ་རིང་ང་ཚོ་རྐང་པ་བདེ་མོ་རེད་རེད། རྐང་པ་གི་རྗེས་ལ་བཙལ་བ་རེད། རྐང་པ་མི་བདེ་དུ་མ་བཞག་ཁོ་སྤྲོ་ལོང་རེད་རེད། ལོ་ཆུང་ཆུང་རེད། 80་ལས་སུ་ལག་པས་འཁྲབ་གི་མ་རེད། ཨ་ནི་རྒན་ལགས་མཉམ་དུ་གཞས་སོགས་ཤིག་བཏང་དགོས་མེད་རོ། གཏོང་གི་རུང་། ཁ་གིས་གཞས་གཏོང་། ལག་པ་རྐང་པ་གིས་མྱང་སྟེ། སྤྲོ་མོ་བཟོ་རྒྱུ་རེད་ད། ད་དེ་རིང་ཡིན་ན་ཡག་པོ་སྦྱང་ན་མི་ཤེས། རྒན་བྲོ་འཆམ་རེ་གྲི་ཕ་ཁ་བསྐོར་གི་ལེ་རེད། རེད། གྲི་ཁ་ཕ་བསྐོར་རེད། ལྟད་མོ་ལྟ་མ་སོ་རྒྱ་ལས་རེད་གོ། རྒྱ་ལས་རེད་གོ། བྲོ་ར་འདྲ་བསྐོར་རེད་ལེ། ཨ་ཙི་དེ་འདྲ་ལྟད་མོ་ལྟ་མ་སོ་ངོ་མ་བསམ་བློ་དྲངས། ལྟད་མོ་ལྟ་མ་ལྟ་ཐིག་ཁ་བསྐོར་རེད། དེ་ལྟད་མོ་ལྟ་ཉན་དེ་རྒྱལ་བསྟན་བྱ་རེད། ཨོ་བྱས་ཙང་ངས་གའུ་དེ་ལས་རྒྱབ་ལོགས་ལ་ཕར་ལས་ཤག་ཨ་ལ། དེ་ངོ་མ་ཅན་གྱི་ཡིན་ཚར་བ། འུ་ཚོ་རྒྱ་ནི་མ་ལ་རྒྱན་ཚང་མ་རྒྱ་ལ་འགི་ལ། རེད་རེད། ཨ་ནི་རྒན་འཇམ་དཔལ་གི་འདྲ་བྱས་ནས་ང་ཚོས་སྡེ་དགེ་བྲོ་ཆེན་ལ་འདི་བྲོ་ཟེར་ལེ་རེད་ཟེར། ད་སྡེ་དགེ་བྲོ་ཆེན་གི་ལོ་རྒྱུས་དང་ཨ་ནི་དེ་ཚོ་བྲོ་གི་ད་བྲོ་ལ་ཁོ་རེ་སྣ་ཁ་ག་ཚད་ཡོད་ལེ་རེད། ཨ་ནི་ག་འདེང་འཆམ་དུས་རྒྱན་གོས་ཅི་འདྲ་གོན་གི་ལེ་རེད་ཟེར་ནས་ད་ཚང་མ་ངོ་སྤྲོད་མདོར་བསྡུས་ཙམ་ཅིག་བྱས་ཏེ་ཨ་ནི་དེ་ཚོ་ཚང་མ་སློབ་སྦྱོང་བཟོ་རྒྱུ་གི་གོ་སྐབས་དཔེ་མ་སྲིད་པ་ཡག་པོ་ཅིག་རེད་བསམ་སྲིད་ཡོད། ཨ་ནི་ཁྱོད་གཉིས་ཨ་ན་སྦྱོང་ཨ། ངེད་གཉིས་ཕ་ན་ལྕང་མ་ཤ་ཤི་བོ་ས་སྦྱོང་ས་འགྲོ། ཁོ་གཉིས་དྲན་ན་ཅི་འོ་ལ། ཨོ་ཡ་ཨོ་ཡ། ཨ་ནི་བདེ་མོ། ཡ་ཡ། ངས་སྦྱོང་ས་འགྲོ། བདེ་མོ་ལ། ཨོ་ཡ། ད་ངས་ན་གཞས་ཚིག་ནས། ངས་ཚིག་སྦྱོང་རེད། ཨ་ལ། ཚིག་ཤེས་ན་དེ་ནས་སྦྱོང་ཙམ་བྱེད་རྒྱུ་རེད། ཨོ་རེད་གི་ལ། དེ་ནས་ད་མགོ་ལ་གོང་སྟོན་མཐོན་པོ་དགའ་འཛོམས་སྐྱིད་འཛོམས་རེད་ཟེར། ད་ངས་ཚོ་འཛོམས་བྲོ་གི་ནང་དོན་དེ་ཡིན་རེད། ཨ་ལ། འཛོམས་བྲོ་ཚར་ལེ། དེ་དེ་བྲོ་ཚིག་སྐུ་དང་ལས་ཟླ་རྒྱས་ཡོག་ལས་སྟེང་ཕྱོགས་ལྷ་ལ་མཆོད་ཟེར། ཟླ་རྒྱས་ཡོག་ལ་སྟེང་ཕྱོགས་ལྷ་ལ་མཆོད་ཟེར། ད་མེ་ཏོག་ཅིག་དཔེ་ལེན་རེད་གོ། ལགས་སོ་ལགས་སོ། དཔེར་ན་མེ་ཏོག་ཅིག་གོང་སྟོན་མཐོན་པོ་དགའ་འཛོམས་སྐྱིད་འཛོམས་རེད་ཟེར་ལེ། ཨོ་རེད་གི། དགའ་འཛོམས་གོང་ལ་སེང་ལྕམ་མེ་ཏོག་འཁྲུངས་ཟེར་མེ་ཏོག་ཅིག་འཁྲུངས་རེད་ལེ། ཨོ་རེད་གི། སྐྱིད་འཛོམས་གོང་ལ་གཡུ་རལ་འདབ་གཤོག་རྒྱས་ཟེར་མེ་ཏོག་གི་འདབ་མ་རྒྱས་རེད་ཟེར། ལགས་སོ་ལགས་སོ། དེ་མེ་ཏོག་ཡག་མོ་དེ་ད་ཟླ་རྒྱས་ཡག་མོ་མ་དེ་དཀོན་མཆོག་གསུམ་མཆོད་ཟེར། ད་ལྷ་མཆོད་ཟེར། ལྷ་ལ་ཕུལ་ཡིན། ནང་དོན་དེ་རེད་རོ། ཨོ་ཨ་མ་ཚིག་སྙན་པོ་ཞེ་པོ་འདུག་བ། ཚིག་སྙན་པོ་གྲོགས་ཚིག་སྙན་པོ་དཔེ་ཡོད་རེད། ལགས་སོ། རྒན་འུ་གཉིས་དེ་རིང་སྦྱོང་གི་རྒྱུ་བྲོ་གི་བྲོ་ཚིག་ཅི་འདྲ་རེད། ད་ཨ་ལི་ཨེ་སེ་ཟེར་ལ་ཟེར་གི་བྲོ་ཅི་འདྲ་ཨེ་སེ་ཤེས་ཟེར། ཨ་ལི་ཨེ་སེ་མགོ་ལ་ཟེར་གི་ལ་རང་ཨ་ལི་ཨེ་སེ་མ་ནི་ཨ་ལི་ཨེ་སེ། ཨ་ལི་ཨེ་སེ་མ་ནི་པད་མེ་ཤོ་ཟེར། ཨོ་བྲོ་མགོ་ཡ་ཚུལ་ཟེར། ཡང་ག་ཚེ། ཨ་ལི་ཡ་སེ་མ་ནི་པད་མེ་ཧོ། མ་ནི་པད་མེ་ཤོ། མ་ནི་པད་མེ་ཤོ། དེ་ནི། དེ་ཨ་ངའི་ཅིག་ད་ཅོ་ཙི་བསྟན་པ་ད་ཡི་ད་ཅོ་ཟེར། འདུག་བ་གི། ཨ་ངའི་ཅིག་ལ་ད་ཅོ་ཙུ་ཡོད། བསྟན་པ་ད་བསྟན་པ་ད་ཡི་ད་ཅོ། ད་ཅོ། ཧི་ཉི་ཟླ་གསུམ་ལ་ད་ཏོག་མཐོང་ཡས་མི་ཚེ་རིང་པོའི་ད་ཏོག་ཉི་ཟླ་གསུམ་ལ་ད་ཏོག་མཐོང་ཡས་མི་ཚེ་རིང་བའི་ད་ཏོག་ད་ཏོག་ཨ་ནི། སྐར་ཚོགས་གསུམ་ལ་མཎྜལ་འབུལ་ཡོད། རང་ཡུལ་འཛོམས་པའི་མཎྜལ། སྐར་ཚོགས་གསུམ་ལ་མཎྜལ་འབུལ་ཡོད། རང་ཡུལ་འཛོམས་པའི་མཎྜལ། མཎྜལ། མདང་རྒན་ལགས་ད་ལྟ་རྒན་ལགས་འཁྲབ་ཡ་དེ་རེད་པས་ལགས། དེ་རེད་རེད། གོང་སྟོན་མཐོན་པོ། གོང་སྟོན་མཐོན་པོ་དགའ་འཛོམས་སྐྱིད་འཛོམས་རེད་ཟེར། ཨ་རོ་ལོ་ཆུང་ལེ་མོ་ལ་ཡོད་ཟེར། ནག་གི། རྒྱབ་ལོགས་དེ་ག་ལ་ཨ་རོ་ཁ། ཨ་རོ་ལོ་ཆུང་ལེ་མོ་ལ་ཡོད་ཟེར་དེ་ཚིག་ལྷག་ཨ་རོ་ལེ་མོ་ལ་ཡོད་ཟེར། ཨ་ནི་རྒན་ལགས་སྔོན་ལ་དང་པོ་དེ་གོང་སྟོན་དེ་གཅིག་གོ་ཅིག་གོང་སྟོན་མཐོན་པོ་དགའ་འཛོམས་སྐྱིད་འཛོམས་རེད་ཟེར། ཟེར། ཨ་རོ་ལོ་ཆུང་ལེ་མོ་ལ་ཡོད་ཟེར། ཨ་རོ་ལོ་ཆུང་ལེ་མོ་ལ་ཡོད་ཟེར། ད་རུས་པ་ཡོང་གི་རུས་པ་ཡོང་གི་གྲོང་ཤེས་ཟེར་ཡ། ད་དེ་སྔོན་ལ་དེ་འདྲ་ཟེར་གོ་ཨ་ལ་ལ་མོ་ཟེར། ཨ་ལི་ཨེ་སེ་མ་ནི་པད་མེ་ཤོ། ཨ་ལི་ཨེ་སེ་ཟེར་གི་ལ། ཨ་ལི། ཨ་ལི་ཨེ་སེ་མ་ནི་པད་མེ་ཤོ་ཡ་ལ་ཨ་ལི་ཨེ་སོ། མ་ནི་ལ་པད་མེ་ཤོ། ད་ངས་མགོ་བཞེས་ཚར་དེ། དེ་འདྲ་ཟེར་དེ་གོ་ཨ་ལི། ཨ་ལི་ཨེ་སོ་མ་ནི་པད་མེ་ཤོ་ཡ། ཨ་ལི་ཨེ་སོ། མ་ནི་ལ་པད་མེ་ཤོ། གོང་ དེ་རེད། འདི་ཁྲ་པ་ཐོང་ཡང་ཕིང་རེད། ཨ་ལགས། རེད། འདྲ། གོམ་པ་འདྲ་ཞིག་གོ་རེད། གོམ་པ་སྤོ་ལ་དེ་ཡིན་ཕིང་རེད། མི་འདྲ་ཟེར་མ་རེད། གོང་དེ་མཐོན་པོ་དགའ་འཛོམས་ཤིག་འཛོམས་རེད་ཟེར། ཨ་རོ་ལོ་ཆུང་ལེ་མོ་ལ་ཡོད་ཟེར། ཟེར། ཨོ། ཟེར། ཟེར། སྐྱག་བོར་བ། ཨ་འདྲ་ཐོག་འཕེན་ནས། ཨ་ལགས། འདི་བསྡད་བཞག་འདི་འདུག་སེ་བྱས། དེ་ཟེར། ཨོ་ད་ངས་ཨ་ལས་ལྟ་ཡ་མང་དྲགས་བྱས་པས་གང་ག་ཟ་ཡོང་འདུག་བདེ་མོ་ཡིན་ལ་མ་ད། ཨོ། ཟ་སྤྲད་རྗེས་ཚ་དེ་བདེ་མོ་ཡིན་ལ་མ། ཁམས་པའི་ཕོ་གསར་ཏིག་ཆུང་དྲགས་བཞག་གི། ཆུ་བ་ཆེ་དྲགས། ཡ་གི་ལ། My mama don't like you, she likes everyone. And I never lied to admit that I was wrong. And I've been so caught up in my job, didn't see what's going དགའ་སྤྲོའི་གླིང་ཀ་སྐབས་བཞི་པ་ལ། བོད་ལྗོངས་ཡུལ་དགའ་དགའ་རིག་གནས་སྲ་བརྟན་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་ལ་ལྷག་བྱས། You look that much, oh baby, you should go and love yourself. ཟླ་བཟང་། ཨའོ། ད་ཁྱོད་སྦྱང་བ་གོ། ཙི་གེ་ཟོ་བ། ཨོ། བ་ལ་བ་ལ་ཁྱོ། ང་ཏའོ་ལེན་མི་ཤེས་གི། ཁུར་ཟ་ལེན་མི་ཤེས་གི། མི་ཤེས། ཨ་ཙི་ངས་ཙི་གེ་ལེན་ཤེས། ལོ་འཛམ་གླིང་ཡོངས་ལ་དབང་ཆ་མཁན་འགྱུར་མཁན་ཡ། ངའི་སེམས་ཅན་ཤེས་པའི་མོས་པ་མེད་ཡ། ཡ་བསྟན་འཛིན་ལྷ་མོ་ཆི་མོ་རེད་ཁྱོ། བའུ། ཙི་གེ་ཙི་གེ་ཟ་བ་གོ། ད་ཁྱོ་བ་དུ་ཅམ་པོ་ར། མེད་མེད་མེད། བར་དུ་ཅམ་མེད། ངི་ཆོ་ལན་གོ་ཅི་ཞིག་ཅི་ཞིག་དེ་གོ། ཡ་ད་ཡ་གི། ལ་མོ་ལ་མོ་ལེ་ཡ། ལ་ཐ་ལ་ལ་འོ་ཐ་ལ་ལེ་ཡ། འཛམ་གླིང་ཡོངས་ལ་དབང་འགྱུར་མཁན་ཡ། ངའི་སེམས་ཅན་ཤེས་པའི་མོས་པ་མེད་ཡ། ཆུང་རེད། ད་འོ་ཉ་དགེ་རྒན་ཚང་འགྱོ་རེད། འགྱོ། ཡ། དགེ་རྒན་གོ་ཉ་ཡིད་ཆེས་ན་ཐང་ར། ད་འགྱོ་རེད། ད་ཁྱེད་གཉིས་ཤེས་ཚར་ལེ་ཡིན། ཙི་གེ། ཙི་གེ་ཙི་ཚར་ལེ་ཡིན་ད། ཙི་གེ། ཡག་པོ་ཅིག་ཤེས་ད། ཡག་པོ་ཟིག་ཤེས་ད། ཡ་ད་ཁྱེད་དང་པོ་སུ་རྒྱུགས་སྤྲད། དང་པོ་ང་འོང་རེད། རེད་རེད། སྒོར་ཞིག་ཏུ་ཁེ་འོང་རེད། ཡ་རེད། ཡ་གི་གང་འགོ་བརྩམས་རྒྱུ། ཡ་ཡ་ཡ། ལ་ལ་ལ་མོ་ལ་ནི་ལེ་ཡ། ལ་ཐ་ལ་ལ་མོ་ཐ་ལ་ལེ་ཡ། ལོ་འཛམ་གླིང་ཡུལ་ལ་དབང་། དེ་ལ་རེད་ལ། མི་འགྲིག་གི་ཟེར་གི་རེད། ལོ་འཛམ་གླིང་ཡུལ་ལ་དབང་འགྱུར། ལོ་འཛམ་གླིང་ཡོངས་ལ་དབང་འགྱུར་མཁན་ཡ། ལོ་འཛམ་གླིང་ཡོངས་ལ་དབང་འགྱུར་ཡ། ངའི་སེམས་ཅན་ཤེས་པའི་མོས་པ་མེད་ཡ། འབྲི་ཆུ་གི་ལམ་ལ་ཞེ་བ་ལྟ་ཡ། ད་ཅུང་གོ་ཡེ་བ་མེད་པ་མེད་ཡ། འདི་སྟོན་གོ་ཐལ་བ་ལོང་འཛིན་ལ་ཡ། ལམ་བར་དུ་དགོངས་ན་སེམས་ཡོད་མེད་ཡ། ཡག་པོ་བྱུང་གི་ས། ཡ་ཡ་ཡ་གི། སྐར་མ་60་ཙམ་ལས་མེད་ཀ། 60། ཡ་ཡ་ཡ། སྐར་མ་100་ལས་ན་འོ་དང་པོ་རེད་མོ། ཨོ་ཡ། ཨོ་རེད། སྐར་མ་60་ཙམ་ལས་མ་ཐེ། ཨོ་ཡ་གི། ད་ཁྱོད་ཀྱི་གེ་སར་གི་འདི་འབྲུག་མོ་གི་སྒྲུང་ང་ཅི་འདྲ་ཤེས་ད། ད་ངས་ཁྱོད་ལས་ནས། ཡ་རེད་རེད་རེད་ཡ། ལ་ཨ་ལ་ཨ་ལ་ཨ་ལ་ལེན། ཐ་ལ་ཏེ་ཐ་ལ་ཐ། མ་ཀ་ཏུ་ཀ། ཡ་ཡ་ངས་ཤོང་ད་ཅི་ཟ། ལ་ཨ་ལ་ཨ་མ་རེད་གོ། ལ་ཨ་ལ་ཨ་ལ་ཨ་ལ་རེ། ཐ་ལ་ཏེ་ཐ་ལ་ཐ་ལ་རེ་ཡ། ཡ་ད་ཅིག་ཁུ། ཨོ་ཡ་འདུག་གོ། ད་ང་ཡང་ལེན་པ་ཞིག་འདུག་གོ། ལ་ཨ་ལ་ཨ་ལ་ཨ་ལ་རེ། ཐ་ལ་ཏེ་ཐ་ལ་ཐ་ལ་རེ་ཡ། ས་འདི་འདྲ་ས་ངོ་མ་ཤེས་ན། ས་སྐྱ་ཞུ་ཡག་གི་ཁ་མདོག་རེད་ཡ། མི་ང་འདྲ་ང་ངོ་མ་ཤེས་ན། ཤར་སྒྲོལ་མ་དཀར་མོ་སྐྱེ་བ་ཡིན་ཡ། གླིང་སེང་ཆེན་རྒྱལ་རོ་བཙུན་མོ་ལ། སྒ་སྐྱ་ལོ་སེང་ལྕམ་འབྲུག་མོ་ཡིན་ཡ། གླུ་འདི་འདྲ་གླུ་ངོ་མ་ཤེས་ན། ང་སེང་ཆེན་གི་སེང་དྲུག་འགྱུར་ཡིན་ཡ། དཔེ་ཡག་པོ་འདུག་གོང་ན་ན་བའི་སྦི་རག་ཡིན་ཡ། མ་གོ་དེ་གླུ་ལ་འགྲེལ་བ་མེད་ཡ། ཨོ་ཡ། ཨ་རེ། སྐད་ཡག་པོ་ཡོད་འགྲོ། ཨོ་ཡ། སྒྲུང་ངོ་ཡག་པོ་ཤེས་འགྲོ། སྐར་མ་90་ཐམ་པ་ལ། ཨོ་རེད། ཨོ་ཡ། ཨོ་ཡ། ད་མ་འོངས་པ་ལ་མུ་མཐུད་ནས་དེ་འདྲ་ཡག་པོ་སྤྲོ་མོ་བྱུང་ཧོ། ཨོ་ཡ། ད་དེ་རིང་དགེ་རྒན་འུ་གཉིས་ཀྱི་ར་དེ་རིང་དགེ་རྒན་གྱི་འདི་མོ་གོ་སྐབས་བཟོས་དང་ངོ་མ་བཀའ་དྲིན་ཆེ་ཡིན་ནས། ད་འདི་ནས་ངས་རང་གི་ན་ནིང་སི་ཁྲོན་བརྙན་འཕྲིན་ཁང་ནང་ནས་ལེ་ཚན་ཟིག་གི་ནང་ནས་གླུ་དབྱངས་ཟིག་རང་གི་གླུ་དབྱངས་ཟིག་འོ་མོ། ཡ་ཡ། གླུ་དབྱངས་ཟིག་ཐུང་ཐུང་ཟིག་ཡོད། ད་འདི་ནས་དགེ་རྒན་དེ་རིང་བཀའ་དྲིན་ཆེ་དེ་ཞིག་ཟིག་ལེན་ཡོད་དང་། ཡ་ཡ་ཡ། ཨོ་ཡ། ཤེས་ད་ཤེས་ད། ཨོ་ཡ་ཨོ་ཡ། སྤྲོ་མོ་དགའ། ཨོ་ཡ། ཨོ་ཡ། སྟོང་བ་རྫ་ཆུ་སྲིན་མ་ཡིན་པའི་སྡེ། བཅོམ་པ་ཨ་འཇོན་ཚ་རུ་ཡིན་པའི་བྲོ། ལྟ་བ་རྩིས་མེད་ཞི་བདེ་ཡིན་པའི་ལྕེ། གདོང་གི་ལ་མོ་ལེ་ངའི་ལས་ཞིག་ལེ་ཡ། གདོང་གི་ལ་མོ་ལེ་ངའི་ལས་ཞིག་ལེ་ཡ། དུམ་ཐུང་ཐུང་ཟིག་ཡོད། སྐད་ཡག་པོ་ཡོད་ཀ། ངོ་མ་ཡོད་ཀི། ཨོ་ཡ་གི་རེད། དཔེ་མ་སྲིད་པ་སྐད་ཡག་པོ་ཡོད་ཀི། ཨོ་ཡ། མ་འོངས་པ་ད་གེ་སར་ནོར་བུའི་དགྲ་འདུལ་གི་རྒྱུན་འཛིན་པ། ཨོ་ཡ། ད་ནི་གེ་སར་གི་རིག་གནས་ཀྱི་སྐོར་ལས་ཀྱང་འདྲ། ད་བོད་གེ་སར་རིག་གནས་ཁེར་མ་ཚད་ཀྱི་མ་རེད། ད་ང་ཚོ་བོད་ལ་མདོ་དབུས་ཁམས་གསུམ་ལ་དཔེ་མ་སྲིད་པ་རིག་གནས་མང་པོ་བྱུང་རྒྱུ། ད་ནི་མ་འོངས་པ་ལ་ད་ནི་བོད་ཀྱི་རིག་གནས་ཚང་མ་དེ་མུ་མཐུད་ནས་ད་ནི་རྒྱུན་འཛིན་བྱེད་ཀྱི་དེ་མ་ཆུད། ཚེ་རིང་ལོ་བརྒྱ། བཀའ་དྲིན་ཆེ། བཀའ་དྲིན་ཆེ་དགེ་རྒན། ད་ནི་ད་ངས་ཁྱེད་གཉིས་ལ་གེ་སར་ནོར་བུ་དགྲ་འདུལ་གི་བཀྲ་ཤིས་ཀྱི་རྒྱན་རེད། ད་ནི་སུ་འཛམ་གླིང་གེ་སར་རྒྱལ་པོ་སྐུ་ཡི་ལྷ། ཆོས་དབྱིངས་ཡེ་ཤེས་རྗེ་བཙུན་འཇམ་པའི་དབྱངས། སྐུ་ལྔ་ལྷུན་གྱིས་གྲུབ་པའི་བཀྲ་ཤིས་པས། དགེ་རྒན་ཨ་ཉི་འདྲ་ཟིན་སི་གི་ཁིར་ག་དགུང་ལོ་མཐོ་གི་དགུང་ལོ་70་ཅིག་རེད་ཟེར་ཐལ་མོ་ཉི་ད་གི་ད་ཁན་ཚི་ཁིར་གི་གེ་སར་གི་སྒྲུང་ངེ་ཅིག་སློབ་ཆུང་ད་རེད། ད་ཁན་ཚི་རྒྱུན་འཛིན་ཡོང་ནི་ཟེར་གི་ད་ད་གི་ང་ཆ་གི་ར་དགེ་རྒན་ཁོང་སློབ་ཆུང་ཡེ་གོ་གི་ད། རེད། ད་གཙོ་བོ་དེ་རིང་དགེ་རྒན་གཉིས་ཀྱི་བསྟན་འཛིན་ལྷ་མོ་གཉིས་ཀ་རེ་བ་ར་མང་ཆེ་མོ་ཡོད་གི། རང་གི་གེ་སར་གི་སྒྲུང་ན་ཆོག་གི། དེ་ན་ཆོག་གི། ད་ངེད་གཉིས་ཀ་གཞུག་ནས་རང་གི་མྱི་ཚེ་ནང་ནས་འདི་ར་ཤེས་དགོས་ནི་ཟེར། ང་ར་ཆི་ཟེར་དགོས་ནི་རེད། དེ་ལྷག་པར་དུ་ང་གླུ་བ་ཟེར་གཞུག་ནས་ར་ངའི་མ་འོངས་པ་ནང་ནས་ངས་རང་གི་གླུ་དབྱངས་འདྲ་དེ་བརྩོན་དགོས་དྲིས། དབྱངས་འདྲ་དེ་བརྩོན་དགོས་དྲིས། དེ་རིང་དགེ་རྒན་ཨ་ཉི་གི་བསམ་བློ་དེ་དྲན་བཏང་དུས་དེ་རིང་ངའི་ཆི་ཟེར་དགོས་ནི་རེད། ཆི་ཟེར་འགན་ཁུར་ཟེར་རེད། ཨོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ལི་སོ་མ་ནི་པེ་མེ་ཤོ་ཡ། ཨ་ལི་སོ་མ་ནི་ལ་པེ་མེ་ཤོ་ཡ། འདི་ཞིག་ལེ། འདི་རེད་གི་ལེ། ད་རེ་ཤི་མ་འགྲོ་ལེ། རྒན་འདི་ནི་ཕོ་རོག་རིང་པོ་གན་གི་མ་རེད་ལེ། ཕུ་རུ་ཕུ་རུ་འདི་འདྲ་ཞིག་ད་ཅན་ལ་ད་ནང་ནང་འདྲ་ན་ཤི་རེ་རིང་པོ་ཅན་ལ་འདི་ཚོ་རེ་ཅན་ལ་ནང་ལ་འདི་ཚོ། ཨ་ནི་རྒན། ཨ་འདི་ཨ་འདི་ཅི་རེད་ཨ་འདི། ཨ་འདི་རྒྱ་ཧུད་ཟེར་གྱི་རེད། རྒྱ་ཧུད་ཟེར་ཨོ། རྒྱ་ཧུད། ཨ་འདི་ཅན་འདི་གུས་པ་ཞིག་ཞིག་ཟེར་རེད་ཟེར་རེད་ད། ངི་ནང་ལ་ན་སུ་མི། ཨོ། ག་ད་ད་ངས་ད་ཨོ་གུས་པ་ཞིག་ཟེར་ནས། ཨོ་རྒན་ཨ་འདི་ཆང་རེ་མི་མི་གུ་གུ་ན་བཟོ་གི་ལེ་རེད། གུ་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 གྲོང་ཟ་གི་ལེ་བ་རོ་ཤི་རེ་གུ་གུ་གྲོང་། ཨོ་ཡ། ད་དེང་བ་གྲོང་ཞིག་འདོན་གི་ལེ་རེད། བཀྲ་ཤིས། ད་ཡང་ཅི་ཡིན་རེད་གི། རེད། ཨ་ལེ་སོ་མ་ནི་པད་མེ་ཤོ་ཡ། ཨ་ལེ་སོ་མ་ནི་ལ་པད་མེ་ཤོ། ད་ངས་གི་ཅིག་འཁྲབ་ཡོང་། ཨོ་རེད་ཨོ་རེད། ཡན་ལག་གི་ཅིག་གཟིགས་རོགས་གནང་། ཨོ་ཡ་ཡ། ག་གེ་ནོར་སོང་ང་ཅིག་གཟིགས་རོགས་གནང་། ཨོ་ཡ་ཡ། ད། གཞས་དེ་ག་ལ་ང་མཉམ་དུ་བཏང་རོགས་བྱས། ཨོ་ཡ། ཨོ་ཡ། ངས་ལ་ཕུ་ཐུང་དུ་མ་ལོས་རོ། ཨ་ཁོ། གོང་དེ་ཐེམ་པ་ག་རྫོང་ཞིག་རྫོང་རེ་ཡི་སི། ཨ་རོ་ལོ་ཆུང་ལེ་མོ་ལ་ཡོ་སེ། ད་ཕ་ཆེ་ཕ་ཆེ་ཤེས་སི། འདྲ་པོ་རེད་ཤག་འདྲ་པོ་འདྲ་པོ་འདྲ་པོ་རེད་ཤག་ནི་ད་རུང་ད་རུང་ཁྱེད་ར་རེད་ཤག་གི་ན་ད་དུང་གོམ་པ་རྒྱག་སྟངས་དེ། གོམ་པ་རྒྱག་སྟངས་དེ་ཇི་ས་མི་འགྲིག་དེ་ལ། རེད་ཤག་རེད་ཤག་དེ་ནི་ལེ་རེད། རེད་མ་ཐེན། རེད་མ་ཐེན་འོང་། ངས་ཅི་ལ་ལྟ་ཁྱོད་ཚོ་ཡི་བསྟན་པ་ལ་ལྟ་ཡི་ལྟ་ཁྱོད་བསྟན་པ་ལ་ལྟ་ཡི་ལྟ་ཁྱོད། ངས་ད་རྙོག་པོ་ཆང་ཆང་ཤིག་ད། ཁྱེད་འདྲ་བ་ཆང་ཤིག་ད། ཡ་དང་པོ་ཁྱོད་གཉིས་ཀྱིས་ཆང་ར་ཨར་གེ། དེ་ནས་ང་རྒན་རོགས་པ་ཡོད་ན་ངས་ཆང་ཤེས་རེད། ད་ལྟ་བྲིས་ཏེ། དང་པོ་རྒན་ཁོ་གཉིས་ཆང་ས་ཅི་ལྟ་ར། ང་ལ་རྒན་རོགས་པ་ཡོད་ན་དགའ་སྡུག་མེད། ཁ་ཉན་འགྲོ་ཁྱེད་འདི་རྒན་དགའ་འགྲོ། གོང་དེ་ཐེམ་པ་ག་རྫོང་ཞིག་རྫོང་རེ་སི། ཨ་རོ་ལོ་ཆུང་ལེ་མོ་ལ་ཡོ་སེ། དགའ་རྫོང་གོང་ལ་སེ་ཅོ་མེ་ཏོག་འཁྲུངས་སེ། ཨ་རོ་ལོ་ཆུང་ལེ་མོ་ལ་ཡོ་སེ། ཟ་ཟ་ཆི་ཨ། ཨ་རོ་ལོ་ཆུང་ལེ་མོ་ལ་ཡོ་སེ། ད་རྗེ་ཡོ་ལེ་དེ་ཤོ་ལ་ལ་ཆེ་སི། ཨ་རོ་ལོ་ཆུང་ལེ་མོ་ལ་ཡོ་སེ། ཨོ་ཡ། ད་ཅི་ཟེར་གོ་རྒན། ཕུ་རུ་དེ་བྲེག་གི་ལེ། ཨོ་དེ་ཕུ་རུ་མ་བྲེག་གི་ལེ་རེད་ས། ཡ་ཡ། བྲེག་གོ་རེད། ཨོ་མ། ཕུ་རུ་བྲེག་གི་ལེ། ཕུ་རུ་བྲེག་གི་རོ། རིང་པོ་ཨ་འདི་བྲེག་གི་རེད་གོ། བྲེག་གི་རོ། ཨོ་བྲེག་བྲེག་དངོས་གནས་གཞས་ས་དེ། ག་ཚད་ཀྱི་དལ་རེ་ཡོད་ནས་དེ་ཚད་ཁག་འདུག་ད་ཞི་དེ་དལ་པོ་ཞེ་པོ་འདུག་བཤད་དེ། དལ་པོ་སོང་ཡིན། སྙན་ལ་ཤོར་འགྲོ་གི་ཨ། དངོས་གནས། ད་ཉན་ནི་ནི་ནི་ལས་སླ་མོ་ར་ཅིག་རེད། བསྟན་གྱི་ནོ་བལྟས་བསྡད་དུས་ལས་སླ་པོ་ཞེ་པོ་འདུག་དེ། མ་ས་རྐང་པ་དང་ལག་པ་ཆ་མི་འགྲིག་དཀའ་ལས་ཁག་པོ་ཞིག་གཞས་དེ་ཏིག་ཙམ་དྲག་པོ། ཨོ་རེད། གདངས་དེ་ཏིག་ཙམ་དྲག་པོ་འདུག་རེད། རྐང་པ་འཁྲབ་དུས་ཙམ་པ་ཨོ་བྲོ་དེ་རྦད་དེ་དལ་དྲགས་བྱས་པས། མི་བརྟན་པོ་ཞེ་པོ་དགོས་ས་རེད། རེད། ཨ་འདྲས་བྱས་ལོང་འདུག་ཁྱེད་རེད། ཨོ་དེ་ཚོ་དེ། ད་རྒན་གཉིས་བུ་ཆེན་ཆང་ཚར་རེད། རྒན་བུ་མོ་གི་ཆང་གི་ར། རེད། རྒན་ལགས་ཞིག་ཡིན་ཞིག་རྒན་གི་ཆང་ཁྱེད་ནི་ང་གཞི་ལ་བཙན་བ་རྒན། ད་ཐོག་ཆོག་ལེ། རེད་འོང་གི། ངས་ཅི་ལ་ལྟ་ཁྱོད་ཚོ་ཡི་བསྟན་པ་ལ་ལྟ་ཡི་ལྟ་ཁྱོད། བསྟན་པ་ལ་ལྟ་ཡི་ལྟ་ཁྱོད། ཉི་ཟླ་སོགས་ལ་ལྟ་དང་དུ་ཡི་མི་ཚེ་ལ་རིང་པོ་ལྟ་དང་། མི་ཚེ་ལ་རིང་པོ་ལྟ་དང་། སྐར་ཚོགས་སོགས་ལ་མི་འདྲ་བུ་ཡི་རང་ཡུལ་ལ་འཛོམས་པའི་མི་འདྲ། དེ། རྒན་དུ་མཉམ་པོ་ཆང་རེ་ངས་རྫི་ས་ཆང་ཤི་དེ་ལ། རྒན་ལགས་ཁོ་གཉིས་ཡག་པོ་སྦྱངས་བཞག་འོ་ནས། རྒན་སྦྱངས་པ་དེ་འདྲ་དུ་མཉམ་པོ་ཆང་རེ་ངས་ཆང་ཤི། ཤི་དེ་ཡང་ཤི་དེ། ཤི་དེ་ལ། ཤི་དེ་ཡང་ཤི། ཡ་རྒན་ལགས་ཁོ་གཉིས་ད་ད་ལྟ་ང་གཉིས་ཀས་རེ་རེ་རེ་འཁྲབ་རོགས་ཨ་རྒན་ལགས། ཨོ་རེད། ད་གལ་སྲིད་སྐར་མ་1་བརྒྱབ་ལབ་ཡིན་ན་ང་གཉིས་སུ་ཡག་པོ་འཁྲབ་གི་ཡོད་ན་རྒན་ལགས། སྐར་མ་སུ་རེད་སུ་རེད། སྐར་མ་གཅིག་བརྒྱབ་ན་ཕལ་ཆེར་འདྲ་པོ་འདྲ་པོ་ཡིན་ས་གི། ལགས་སེ། ཨོ། ལགས་སོ། འདྲ་པོ་འདྲ་པོ་ཡིན་ས་གི། ད་དེ་ནང་ནས་གཅིག་བདམས་ཟེར་ལབ་ན་དགེ་ལགས། དགེ་ལགས་སུ་བདམས་དང་། དགེ་ཨ། ཁྱོད་རང་མི་གཏོང་ཧོ་ཧོ་ཡིན་ངེས་སོང་གི། འདྲ་པོ་འདྲ་པོ་རེད། ད་ཚིག་དེ་དེ་ནི་ཡོང་ཟེར་གི་དེ་ལས། རྡོ་རུ་དེ་ལྗིད་ཟེར་གྱི། ཚིག་དོན་གཉིས་མི་འགྲིག་དེ་ལས། མི་འགྲིག་དེ། འགྲིག་འགྲིག་མི་དེ་དེ་ཁྱེད་འོ་འགྲིག་སི་མི་གི་ལས། ངས་འོ་འགྲིག་སི་མི་གི་ལས། འགྲིག་སི་མི་གི་ལས། འོ་ཅི་པ་ཅི་པ་རིང་གི་ལས། རེད། དེ་གདོང་དུ་དེ་ནོ་ཁོ་རུ་ཚིག་དེ་ཤེས་སི་གི་ལས། རྡོ་རུ་དེ་ལྗིད་ཟེར་གྱི་ད་ཤེས་སི་མི་གི་ལས། དེ་གཉིས་ཀ་ཤེས་སི་མི་འདྲ་པོ། རྒྱ་མ་སྐྱོ་ཤི་ན་འགྲིག་སང་འདུག་འདུག་མི་དེ་རེད། ལགས་སེ་ལགས་སེ། ཐུགས་རྗེ་ཆེ། མི་དྲན་ད་དེ་འོ་སེ་ཀོ་ཏོ་ལ་དྲོ་རེ་ངེས་གི་རེད། ཡ། ཨོ་ཡ། དེ་ནི་ད་དེ་རིང་ངེད་གཉིས་སྡེ་དགེ་བྲོ་ཆས་སྦྱོང་རྒྱུ་དེ་ངོ་མ་བསོད་ནམས་ཆེན་པོ་ཅིག་རེད། རེད་རེད་རེད། ཨ་ནི་སྡེ་དགེ་བྲོ་ཆས་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ་དགེ་ལགས་རྣམ་གཉིས་ཚེ་རིང་ནད་མེད། རེད། སྐུ་གཟུགས་གསལ་ཐང་། ཨོ་ཡ། བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། རྗེས་ལ་སྡེ་དགེ་ལ་ཡོང་དུས་ཡང་རྒན་ལགས་མཇལ་རྒྱུ་ཡོད་པ་ཤོག་ཨོ་ལགས་སོ། རེད་བ་ལགས། དེ་རེད་ཤེས་དགོས་རེད་གོ། ཆང་ཤེས་དགོས་རེད། དེ་དུས་ང་འཁྲབ་ཤེས་པ་ཅིག་ཡིན་ད། ཨ་ནི་ད་འོང་ངེས་སོང་བ། དེ་དུས་ང་དེ་ཡ་ཨ་པ་ཏམ་དེ། ཨོ་ལགས་སོ། ལགས་སེ་ལགས་སེ། དགེ་ཡག་མོ་རེད་དེ། ཐུགས་རྗེ་ཆེ། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ག་རེ་ཟེར་དགོས་རེད་ད། གཙོ་བོ་དེ་ཡིན་ན་སྡེ་དགེ་གི་བྲོ་ཆེན་འདི་སྦྱང་ཡག་གི་གོ་སྐབས་རག་པ་འདི་ཐོབ་བྱ་དང་པོ་འདི་བྱས། གཉིས་པ་འདི་ཡིན་ན་ཡང་བྲོ་ཆེན་ནང་ལོགས་ལས་ཡང་གཞས་ཀྱི་བཏང་སྟངས། འཁྲབ་སྟངས་འདི་འདྲས་བྱས་གཉིས་སྦྱང་ཐུབ། གསུམ་པ་དེ་ག་རེ་རེད་ཟེར་ན་ང་ལ་ཡང་སྡེ་དགེ་ནས་དགེ་རྒན་ཅིག་རག་ཐུབ། དངོས་གནས་ད་དེ་རིང་ཡང་ཉིན་མོ་འདི་ལས་མ་འདྲ་བའི་གླིང་ག་ཅིག་དང་ཐོབ་བྱ་མང་པོ་ཞེ་དྲག་བྱུང་། དེ་ལ་ང་ཚོའི་ལེ་ཚན་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངོ་མ་རྒྱུན་འཛིན་ཟེར་གྱི་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ཨ་ནི་རྒྱུན་འཛིན་བྱེད་ལུགས་བྱེད་སྟངས་ལ་ཡང་ད་ཐབས་ལམ་མང་པོ་ཡོད་རེད། ཅིག་བྱས་ན་ད་ང་གོ་ང་ཚོའི་བོད་ཀྱི་དམངས་ཁྲོད་ཀྱི་གླུ་གར་རིག་གནས་རྒྱུན་འཛིན་བྱེད་ཤེས་རེད་གོ། ཅི་ནས་ཟ་རྒྱུན་འཛིན་བྱེད་ཤེས་ཟིག་དོ། ད་ངོ་མ་རྩེད་མོ་ཡིན་དེང་གི་ང་རང་གི་ཅི་ནས་གོང་ནས་གི་དམངས་ཁྲོད་ཀྱི་ད་གླུ་ཚིག་དེ་ཚོ་བསྡུ་སྒྲིག་བྱེད་ཀྱི་དཔེ་ཆ་དེ་འདྲའི་སྒོར་མོ་ཅིག་ཉོ་ནས། མདའ་དབྱངས་ཡོད་ར། མདའ་དབྱངས་ནང་ནས་ཚིག་ཁ་ཤས་རེ་བཤད་མི་གཏོང་བཞག་འདུག་བཟོ་ལེ། ངོ་མ་ང་རང་གི་དམིགས་གཙོ་བོ་འདྲ་ཅིག་ཡིན་ན་ད་ང་ཚོའི་ཕ་མེས་ཡང་མེས་ཚོས་ང་ཚོ་ལ་བཞག་པའི་ད་འདི་གླུ་ཚིག་དེ་ཚོ་ཁ་གསལ་གོ་བདེ། དཔེ་མ་སྲིད་པ་སྙན་པོ་འགའ། ད་ནང་ཡིན་ན་མདའ་དབྱངས་ཐོག་ནས་མར་གཏོང་དུས་ནི་ཁོ་རང་ལ་དགའ་པོ་བྱེད་མཁན་གྱི་ལོ་ཆུང་དེ་ཚོ་གི་ནང་ཡིན་ན་ཅིག་གོ་འདུག་རེད་ལ་བག་ཆགས་ཅིག་བཞག་རྗེས་ར། ད་དེ་གི་ཐད་ལ་ནུས་པ་འདྲ་ཡོད་ནི་དང་ངོ་མ་ནུས་པ་ཕུལ་ཤོག་ཤོག་ཡིན། དགའ་སྤྲོའི་གླིང་ཁ་སྐབས་བཞི་པ། ང་ཚོ་མཉམ་དུ་གླིང་ཁ་གཏོང་། དེ་རིང་ཡིན་ན་རྒན་དབང་སྒྲོན་ཚང་དང་རྒན་དཔལ་ཆེན་དབང་རྒྱལ་གཉིས་ཀྱིས་དེ་ནས་ང་ཚོ་གླིང་གི་ཇོ་རུ་དེ་ཕེབས་ཤོག་རེད་ཨ། དེ་ཡིན་དུས་ང་ཚོ་ལེ་ཚན་ཚོགས་པ་འདི་གི་ཡང་ཁྱེད་ཚོ་ལ་བཀའ་དྲིན་ཞུ་བའི་ཆེད་དུ་དེ་ནས་རྒྱ་ཁོག་ཞིམ་པོ་ཞིམ་པོ་ཅིག་བཀོད་སྒྲིག་བྱས་པ་ཡོད། བཀའ་དྲིན་ཆེ། ང་ཨ་ཙི་གི་དགའ་ནོ་རེད་ལ། འོན་ཀྱང་གཙོ་ཆེ་ད་ཟ་ཟི་གི་དེ་ནས་ཟ་ཆས་ཡིན་ན་གཙོ་ཆེ་ཁྱེད་ཀྱི་འདུག་ས་དེ་གི་དེ་ནས་འདི་ན་ཟ་ཟི་མི་འདྲ་བ་བཞི་རེད། དེ་གཏན་འཁེལ་བྱས་པ་ལ་རེད། རང་འདུག་ས་དེ་གི་དེ་བཟོ་དུས་ཁྱེད་ཀྱི་འདུག་ས་ཕུ་སུ་རྒྱལ་ལེ་ཡིན། རྒྱལ་ལེ། ཁྱེད་ཚོ་དེ་སུ་ར་ཁ་བསྟན་དོ་ང་ཚོ་ལ། ང་གསུམ་རེད། ང་གཅིག་རེད། གཉིས། ཨོ་ད་དེ་འདྲ་རེད། བཞི། ད་གྲངས་ཀ་ཅི་ཙམ་ཆུང་ན་དེ་ནི་འདི་ཟ་ཟི་གི་ལག་ཆ་དེ་དེ་ཙམ་རིང་རེད་ཆེ་ལ་རེད། དང་པོ་དེ་སུ་རེད། གཅིག། གཅིག་ང་རེད། ཨ་ཡ། ད་ཁྱོད་གང་གི་རང་རེད། གཉིས་པ་དེ་ཤོག་རེད། གཉིས་པ་སུ་རེད། གཉིས་པ། ང། ཨ་ཡ། གསུམ་པ་དེ་འཇའ་ཚེ་རེད། འཇའ་ཚེ། འཇའ་ཚེ་འདི་ན། དེ་ནི་རེད་ད་ཁོ་འཇའ་ཚེ། གསུམ་པ། བཞི་པ་དེ་སོ་ཐར་རེད། སོ་ཤོང་ཟིག་གི་ཐུར་མ་ཡོད་ལེ་སོ་ཐར། བཞི་པ། བཞི་པ་དེ་ཨོ། ཨོ་ད་དེ་ཡག་པོ་གྲོང་རེད། དེ་བཞི་ནང་ལས་ད་སོ་བཀྲུ་ཟས་ཀྱི་ཟ་མ་ཟ་ཟས་དེ་ང་འདྲ་ན་མཚན་ནང་ལས་ཅི་ཟེར་གི་ཅི་ཟེར་གི་སྤྲང་མོ་རྒས་ཤོར་གྱི་འདྲ། དེ་ཅི་ཟེར་ཡིན་ན་ཟ་ཆས་ཐུར་མ། སོ་ཐར་བླངས་འདུག་བ། དེ་ནས་ང་ཡིན་ན་སྐྱོགས་མགོ་རེད་བླངས་འདུག་སྐྱོགས། དབང་སྒྲོན་ཚང་ཡིན་ན་ཐུར་མ་རིང་མོ་མ་རེད། ཨེ་རེད་ཟེར་རེད། ཆང་ལ་ནི་དང་པོ་སོ་པ་ཤོར་གྱི་ཚེ། ཡ་སོ་པ་ཤོར། ད་དེ་ང་མ་རྒས་སོ་དེ། རྒས་སོ་མི་ཡེ་ཅི་དེ་ང་མ་ལག་འགྲོ་རྒྱ་དེ་ང་། ཟ་མ་ཟ་ས་ཕུར་ཨེ་རེད། ཨོ་ཡ་ད། དེ་འདྲ་ཞིག་ཡིན་དུས་ཁྱེད་ཚོ་གི་དེ་མདའ་དབྱངས་ནང་ལ་ཁྱེད་ཚོ་གི་གཙང་ཆུ་རེ་གཏོང་ཡོད་རེད་པ། རེད། མདའ་དབྱངས། དེ་འདྲ་ཞིག་གཏོང་དགོས་དུས། ད། དེ་ལ་དགའ་བསུ་ཐོབ་མཁན་སུ་མང་ན་དེ་ལ་འདི་དབང་ཆ་གཉིས་ཡོད་རེད། ཡ་ཡ། གཅིག་དབང་ཆ་རེད་ཟེར་ན་དེ་ནི་གཙོ་ཆེ་རང་རང་གི་ས་ག་འདི་ས་ཁྲིད་ན་དུ་འབོད་ཆོག་རེད་ཟ་མ་དེ། གཉིས་པ་དེ་ཡིན་ན་ཟ་མ་ཟ་ཟིག་གི་ལག་ཆ་འགའ་ལས། ཟ་ཆས་དེ་ཕུ་སུ་རྗེ་ཆོག་ལེ་རེད། རྒན་དབང་སྒྲོན་ཚོ་ལ་དེ་ནི་ སྲིན་བུ་ཟེར་གི་རེད་ལ། དེ་དག་994་གི། 994། 994། རྒན་ད་ཡོང་ལ་662་གི། ཨོ་ཡ། ཨོ་ཡ། ད་ང་གཉིས་ཕངས་ཚར་སོང་། དེ་འཕྲོ་ལ་རྒན་བདེ་སྐྱིད་ཚེ་རིང་རེད། རྒན་བདེ་སྐྱིད་ཚེ་རིང་ལ་190་གི། ཨོ་དེ་གསལ་པོ་རེད་ད། རྒན་དཔའ་ཆེན་དབང་རྒྱལ་རྐུ་ཐུབ་མ་སོང་། ཐུག་ལེ་རེད། ང་ད་ཁ་པར་ཡར་ལེན་སོང་། དྲ་ཡར་ལེན་སོང་། ནང་དོན་ཡར་སོང་ནས་ནི། ད་རྒན་དཔའ་ཆེན་དབང་རྒྱལ་ཆེས་འཇོན་ཐང་པོ་རེད་ལེ། རེད་རེད། དེ་ཡིན་ན་ང་འཇོན་ས་ཡིན་ན་སྐྱོན་མི་འདུག་ངའི་སང་གི་གཙོ་བོ་དང་པོ་བླངས་ས་དེ་ང་གི་དེ་གྲལ་ནི་ཡང་ས་འགྲོ་བཞིན་ནི་ཁོ། དེ་ཆོག་མ་ད་དེ་རིང་ཁོ་དེ་སྔ་ཡིན་ན་ཁྱེད་གཉིས་ཁྱེད་ནང་ནས་ཁྱེད་གཉིས་མ་རེད་ཕར་རྩོད་ནང་སུ་གི་ཛ་དུ་རྩོད་ཡོད་དགོས་ན་འོ་ངས་གི་ཅི་བསམ་འཆར་མེད་དེ་ནི་ན་དེ་རིང་ང་སོང་འགྲན་བསྡུར་རེད་ད་རེད། འོ་ན་ངའི་བས་ནོ་ཁི་ཅི་ས་ཉན་ནི་རེད། ཆོག་ལེ་ཆོག་ལེ་རེད། ཨོ་ཡ། གཙོ་ཆེ་ཁྱོད་རང་དགའ་ཟེར། ད་གང་ཁ་ཟི། ཨོ་ཡ། ཆོག་ག་དེ་ངས་ཟ་ལེ་ར། ཨོ་ཡ། ཁྱོད་རང་གི་ཟ་མ་ཟ་ཟིག་གི་ཟ་ཆས་དེ་རྒྱུ་ལེ་ཡིན། ཟ་རྒྱུ་གི་རྒྱུ། ཟ་ཆས་གང་དགའ། ཁྱེད་རང་གང་དགའ་ན་རྒྱུ་ཆོག་ལེ་རེད། ངས་དགའ་རྒྱུ་ནི། ཡ་ཡ་ཆོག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 ་ཡ། ད་ཡང་ང་མོ་ཅང་ཐུག་དེ། ངོ་མ། རྒྱལ་བ་དྲིན་ང་ངོ་ཟེར་རང་ག་ཨ་རི་ངོ་མ་ཟ་མ་ཟ་ས་ཡེ་ཁྱོད་སྐྲག་མི་རག་དེ་འདུག་ཡ་ཁྱོད་ལུས་རུ་བྱེད་ད་ཤེས་ས་མིན་གི་ལེ། ལུས་མི་ལུས་རེད་མི་འདུག་ཡེ་ཁྱོད་ཟ་ཆས་འདི་ལོ་གཅིག་རེད་མི་འདུག་ལེ། ད་ངོ་མ་ཡོད་བ་བདེ་སྐྱིད་ཟེར་རེད། ཨ་རྒན་བདེ་སྐྱིད་ཟེར་རེད་དེ་ད་ད། དེ་ངས་རྒྱག་ཡ་རྒྱག་ཁྱོད་སུ་དེ་ད་ཨ་གི། ང་དེ་ལ་ཤོར་ཨེ་ནང་ཁོ་རེད་ཟེར། འདི་ནང་ཁོ་ནི་རེད། ཁོ་ཡོད་ལེ་རེད་ལ། རྒྱ་ཁོ། ཡོད་ཀྱི་རོ། ཧོ་ཡ་ད་ཁྱེད་ཚོ་ཟ་ཐང་གི་ལེ། དེ་ནས་ཤ་སྨན་གི་ལེ། དེ་ནས་དེ་འདྲ་ཡིན་དུས་ད་ཁྱེད་ཚོ་གཅིག་གི་རེད་ཕུར་གི་ལེ་རེད་ལེ། གོ་ལེ། ཧོ་ཡ་ད་ཕུར་དེ་ང་ཚོ་སྤྲད་དུས་སྐབས་སུ་འདི་འདྲ་ཞིག་རེད་གོ། ང་ཚོ་དྲི་བ་དྲི་རྒྱུ་རེད། དང་པོ་དྲི་བ་དེ་སུས་ལན་འདེབས་སོང་ན་དེ་ནས་ང་ཚོ་ཕུར་དེ་སྤྲད་ལེ། ཧོ་ཡ། ཁོ་མ་ཡིན་གོ། སྡེ་དགེ་རྫོང་གྲོང་ནས་བཞུར་བའི་ཆུ་བོ་དེ་གཉིས་ལ་མིང་ཅི་བཏགས། ཀ། རྫ་ཆུ་འབྲི་ཆུ། ཁ། རྨ་ཆུ་རྒྱལ་མོ་རྔུལ་ཆུ། ག། སེར་ཆུ་སེར་ཆུ། རྔུལ་ཆུ། སེར་ཆུ། ད་ཁྱོད་ཚོ་སྔོན་མ་དེ་སེར་ཆུ་རྔུལ་ཆུ་ཟེར་མི་སུ་རེད། ཁོ་གཉིས་ཀ་ཨོ་ཡ་དཔའ་ཆེན་དབང་རྒྱལ་སོང་རེད་ལེ། རེད། ཡ་དཔའ་ཆེན་དབང་རྒྱལ་ཁེ་སོང་ཡ། ཁེ་ད། ཡ་རྒན་ལགས། བཀའ་ཡི་ཆེ། ད་དེ་རང་ལ་ཅིག་ང་བཀའ་ཡི། ཨོ་ཡ་བཀྲ་ཤིས་བདེ་ལེགས། འབྲུ་མ་གཅིག་སྤྲད་ལེ། ལགས་སོ་ལགས་སོ། རྒན་ཟེར་སུ་འཇོག་རོགས་སྐྲག་མ་གཏོགས་དྲ་ཡ། དེ་ནས། ས་སྐྱིད་འདྲ་དེ་ཐོག་དེ་རང་ང་སི་ཉན་གོང་ས་མ་སོ། དྲི་བ་གཉིས་པ་དེ་ཡིན་གོ། ཡ། སྤྱིར་བཏང་ངས་ངོ་མ་ཟ་མ་ཟ་རྒྱུ་ཤོག་སི་བསམ་ད། ཟ་མ་ཟ་ཤོག་སི་བསམ། དེ་སྔོན་ནས་ཆ་ཞིག་ད། ཕལ་ཆེར་ཁོ་ཚོ་ཟ་མ་ཟ་རན་སི་བསམ་དེ་ཤོག་ཟ་མ་མ་ཟོས། དབང་འགྲོ་ཚོ་དེ་ནི་དཔའ་ཆེན་དབང་རྒྱལ་གཉིས་ཀྱི་ཟ་མ་ཟ་ཡི་འགྲོ་སི་དེ་ནི་ཡིན་ན་ཡང་ང་ཟ་མ་ཟ་ཡི་མ་སོང་། ད་རྗེས་མ་ཁོ་ཚོ་གི་ཟ་མ་ཟ་ཤོག་སི་བསམ་དེ་སྒུག་འདུག་སྤྱིར་བཏང་བའི་ནི་ངེད་ཀྱི་ཟ་མ་ཟ་ས་ལ་བསྡད་ཟིན་ཟ་མ་ཟ་ཆོག་ར། དེ་ཉིན་མོ་ཟ་མ་ཟ་དུས་ད་ཁྱོད་ཀྱི་ཐུར་མ་ར་ལེན་དུས་ཡ་ཁྱོད་ལས་ཀ་ཅིག་ལས་དགོས་ར། དགའ་དགོ་དགའ་དགོ་འདུག་དུས་ཚོད་བཙོན་འདི་ཁོ་གཏོང་ར། གཏོང་དུས་མི་གཏོང་ང་ལང་། གེ་སར་རྒྱལ་པོ་འཁྲུངས་ཡུལ་ནི་སྡེ་དགེའི་ས་ཆ་གང་དུ་ཡིན། ཀ། མ་ཎི་གན་གོ། ཁ། ཨ་ཤུ་རྩྭ་ཐང་། ག། སྨན་ཤོད་ལུང་པ། ང་། ལྷུན་གྲུབ་སྟེང་། ཁ། གཅིག་ཁ། ད་ཅི་འདྲ་བཟོ་གི་འདུག་དེ་སུ་ཐག་ཆོད་དེ་གོ། ཁོང་མི་རེ་བཟོ་གི་ཁོང་གི་ཅི་ད་དེ་རང་ཟ་མ་ཡག་པོ་རག་སོང་མེད། ད་ཡིན་གོ། མིག་སྔར་སྡེ་དགེ་ཡི་རྒྱལ་ཁབ་རིམ་པའི་གེ་སར་སྒྲུང་གི་གཟུགས་མེད་ཤུལ་བཞག་རིག་གནས་ཀྱི་ཚབ་མཚོན་རང་བཞིན་ལྡན་པའི་རྒྱུན་འཛིན་པའི་མི་སྣ་དེ་སུ་ཡིན། ཀ། འཆི་མེད་རྡོ་རྗེ། ཁ། ཨ་མྱེས། ག། ཐུབ་བསྟན་ཕུན་ཚོགས། ང་། བཀྲ་ཤིས་དཔལ་འབྱོར། གཅིག་གཉིས་གསུམ། ང་། བཀྲ་ཤིས་དཔལ་འབྱོར། བཀྲ་ཤིས། ང་། བཀྲ་ཤིས་དཔལ་འབྱོར། བཀྲ་ཤིས་དཔལ་འབྱོར་བཟོ་ཁོ་གཉིས་ང་ངས་ཁ་བཟོས། ཁྱོད་དེ་ཟེར་གོ། ཁྱོད་ཨ་ཟེར་དེ་ཟེར། ཁ། ཁ་སུ་གི་ཟེར་ཟེར། ངས་ཟེར་ཟེར། ཨོ་ཡ། རྒན་ད་ཡོང་ཇུས་འགྲོ་སོང་། རྒན་ཨ་མྱེས་རེད། རེད། ངས་སྒྲུང་པ་ཨ་མྱེས། སྡེ་དགེའི་ཆེས་མཇུག་མཐའ་ཡི་རྒྱལ་མོ་དེ་སུ་ཡིན། ཀ། བ་བཟའ་ཁྲི་བཙན། ཁ། རྒྱ་བཟའ་ཀོང་ཇོ། ག། འཇམ་དབྱངས་དཔའ་མོ། ང་། ཝུ་ཙེ་ཐེན། ཀ། ག། ག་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 འཇམ་དབྱངས་དཔའ་མོ། ག་འཇམ་དབྱངས་དཔའ་མོ། ཨོ་ཡ། སྡེ་དགེ་ཞེས་པའི་མིང་གི་དོན་ཅི་ཡིན། ཀ། སྡེ་བ་ཞིག་ལ་དགེ་རྒན་མང་པོ་ཡོད་ཟེར་བའི་དོན་ཡིན། ཁ། སྡེ་སྣོད་གསུམ་དང་དགེ་སློབ་གཉིས་ཟེར་བའི་དོན་ཡིན། ག། སྡེ་དཔོན་དང་དགེ་འདུན་པ་ཟེར་བའི་དོན་ཡིན། ང་། སྡེ་བཞི་དགེ་བཅུ་ཟེར་བའི་དོན་ཡིན། ང་། ཀ། ང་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 ། སྡེ་བཞི་དགེ་བཅུ། ཨོ་རེད། ཨོ་ཡ། ད་ནི་ང་ཚོ་སྡེ་དགེ་ཡི་བོད་སྨན་གྱི་ལུགས་ནི་གང་གི་ཁོངས་སུ་གཏོགས་ཟེར། ཀ། ནུབ་ལུགས། ཁ། བོད་ལུགས། ག། བྱང་ལུགས། ང་། ང་། ཟུར་ལུགས། ཟུར་ལུགས། ཨོ་ཡ། རྒན་བདེ་སྐྱིད་ཚེ་རིང་མགྱོགས་སོང་ཟེར་རེད། དགའ་སྤྲོ་གླིང་ག་ཀ་བཞི་པ། ང་ཚོ་མཉམ་དུ། རླུང་ཁ་མ་རེད་གོ། ཡ། དགའ་སྤྲོ་གླིང་ག་སྐབས་གསུམ་པ་ནང་དུ། གླིང་ཚང་མ་ཡོང་མ་གི་གླིང་གི་ཆེས་མང་བའི་གླུ་དེ་གང་རེད། ཁམས་པ་སྡེ་དགེ། ཏུ་རུ་ཏུ་རུ་ཏུ་རུ་རེད། ཏུ་རུ་མྱིང་ང་ཟེར་ན་མེད། རྒན་དྲི་བ་བསམ་འགྲུབ་གི་གླུ་ཡང་རེད། ཡ་སུས་ལེན་ཐུབ་ན་སུས་ལེན་ཐུབ་ལེ་ཇོ་ཆེ། སུས་ལེན་ལེ། སུས་ལེན་ཐུབ། ཏུ་རུ་ཏུ་རུ་ཏུ་རུ་ཏུ་རུ། བུ་མོ་ལྷ་མོ་མེ་ཏོག་ལྷ་མོ་མེ་ཏོག་ཏུ་རུ་རུ་རུ་ཏུ་ཏུ་རུ་རུ་རུ། ལྷ་མོ་ལྷ་མོ་མེ་ཏོག་ལྷ་མོ། ཁྱེད་གཉིས་ཀྱི་ཙུ་རུ་རུ་རུ་མིན་ག། རྒྱ་ཁོག་དེ་ལ་སྐབས་ལས་སྐྲག་མ་རྒྱབ་ཤེས་ལ་ངས་གི། དགའ་སྤྲོ་གླིང་ག་སྐབས་བཞི་པ་ལ། བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་ལ་ལྷག་བྱས།